འཇུག་པར་བཤད་པ་ལ་རྩ་བའི་ས་བཅད་གཉིས། མཚན་གྱི་དོན། གཞུང་གི་མཚན་གྱི་དོན་དང་གཞུང་གི་དོན་གཉིས་ཡོད་པའི་ནང་ནས། གཉིས་པ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་ལ་འཇུག་པའི་ཚུལ། འཇུག་བྱའི་རང་བཞིན། མཐར་གྱིས་པའི་དོན་དང་གསུམ་ཡོད་པའི་ནང་ནས། འཇུག་བྱའི་རང་བཞིན་བཤད་པ་ལ་གང་གིས་འཇུག་པའི་འཇུག་པ་པོ་རྟེན་གྱི་གང་ཟག་གང་གིས་འཇུག་པའི་བསམ་པ། ཇི་ལྟར་འཇུག་པའི་སྦྱོར་བ་གསུམ་ཡོད་པའི་ནང་ནས། གང་གིས་འཇུག་པའི་བསམ་པ་བཤད་པ་ལ་རྩ་བའི་ས་བཅད་གཉིས། བྱང་ཆུབ་སེམས་ཀྱི་ཕན་ཡོན། ཕན་ཡོན་དང་ལྡན་པའི་བྱང་ཆུབ་སེམས་བླང་བ་དང་ས་བཅད་གཉིས་ཡོད་པའི་ནང་ནས། དང་པོ། གོང་དུ་སོང་ནས་གཉིས་པ་ཕན་ཡོན་དང་ལྡན་པའི་བྱང་ཆུབ་སེམས་བླང་བ་ལ་རྩ་བའི་ས་བཅད་གསུམ། སྦྱོར་བ་དངོས་རྗེས་གསུམ། ས་བཅད་སྒྲིག་དུས་འགྲེལ་པ་དེ་ཚོ་ནང་ལ་སྤྱི་དོན་དང་གཞུང་དོན་གཉིས་ཡིན་ཟེར་ལབ་ཡོང་དུས། རྗེས་མ་རྒྱུགས་སྤྲད་དུས་སྤྱི་དོན་ཕར་གཡུག་དགོས་རེད། ག་རེ་ཟེར། སྤྱི་དོན་དང་གཞུང་དོན། གཞུང་དོན་དེ་འགྲེལ་པའི་སྐད་ཆ་རེད་བ། བྱས་ཙང་ས་བཅད་རྒྱུགས་སྤྲད་དུས། རྩ་བ་རྒྱུགས་སྤྲད་དུས། སྤྱི་དོན་དང་གཞུང་དོན་ཟེར་བ་ན་སྤྱི་དོན་དེ་ཕར་གཡུག་དགོས་རེད། འོ་དེ་རེད་བ། དེ་ནང་བཞིན་བྱས་ཙང་དེ་ཡིན་དུས། ཨ་ནི་སྦྱོར་བ་དང་རྗེས་དང་། སྦྱོར་བ་དང་དངོས་གཞི་དང་རྗེས་གསུམ་ཡོད་པའི་ནང་ནས། དང་པོ་སྦྱོར་བ་ལ་རྩ་བའི་ས་བཅད་གཉིས། རྒྱུད་དག་པར་བྱ་བ་དང་གཞན་དོན་ལ་བློ་སྦྱང་བ་གཉིས་ཡོད་པའི་ནང་ནས། དང་པོ་རྒྱུད་དག་པར་བྱ་བ་ལ་ས་བཅད་བརྒྱད། མཆོད་པ་ཕུལ་བ། ཕྱག་འཚལ་བ། སྐྱབས་སུ་འགྲོ་བ། སྡིག་པ་བཤགས་པ། རྗེས་སུ་ཡི་རང་བ། ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ། ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། ཨ་ནི་བསགས་པའི་དགེ་བ་བྱང་ཆུབ་ཏུ་བསྔོ་བ་དང་ས་བཅད་བརྒྱད་ཡོད་པའི་ནང་ནས། དང་པོ་མཆོད་པ་བཤད་པ། མཆོད་པ་བཤད་པ་ལ་རྩ་བའི་ས་བཅད་གཉིས། སྤྱིར་བསྟན་པ་དང་བྱེ་བྲག་ཏུ་བཤད་པ་གཉིས་ཡོད་པའི་ནང་ནས། གཉིས་པ་བྱེ་བྲག་ཏུ་བཤད་པའི་སྐབས། གཉིས་པ་བྱེ་བྲག་ཏུ་བཤད་པ་ལ་རྩ་བའི་ས་བཅད་དྲུག་ཡོད་རེད་བ། དྲུག་བདག་པོས་མ་བསྲུངས་པའི་མཆོད་པ་ཕུལ་བ། ལུས་ཀྱི་མཆོད་པ་ཕུལ་བ། བློས་སྤྲུལ་པའི་མཆོད་པ་ཕུལ་བ། མཆོད་པ་གནས་པར་སྨོན་པ། བླ་ན་མེད་པའི་མཆོད་པ་ཕུལ་བ། བསྟོད་པའི་མཆོད་པ་ཕུལ་བ་དང་དྲུག་ཡོད་པའི་ནང་ནས། དང་པོ་གཉིས་གོང་དུ་སོང་ནས་གསུམ་པ་བློས་སྤྲུལ་པའི་མཆོད་པ་བཤད་པའི་སྐབས། བློས་སྤྲུལ་པའི་མཆོད་པ་ལ་མཆོད་པ་12། དེ་ནས་ཁྲུས་ཀྱི་མཆོད་པ། བྱི་དོར་གྱི་མཆོད་པ། ན་བཟའི་མཆོད་པ། རྒྱན་གྱི་མཆོད་པ་དང་མཆོད་པ་བཞི་བྱས། ཨ་ནི་དེའི་སྟེང་དུ། དེ་རེད་བ། དྲིའི་མཆོད་པ། མེ་ཏོག་གི་མཆོད་པ། སྤོས་ཀྱི་མཆོད་པ། བཤོས་ཀྱི་མཆོད་པ་དང་བྱས་མཆོད་པ་བརྒྱད་བྱས། དེའི་སྟེང་དུ་སྒྲོལ་མའི་མཆོད་པ། ས་གཞིའི་མཆོད་པ། ཁང་པའི་མཆོད་པ། གདུགས་ཀྱི་མཆོད་པ་ཟེར་མཆོད་པ་12་ཡོད་པའི་ནང་ནས་དང་པོ་ལྔ་གོང་དུ་སོང་ནས་དགུ་པ་མེ་ཏོག་གི་མཆོད་པ་ཕུལ་བ་བཤད་པ་ལ། ཐུབ་དབང་མཆོད་གནས་མཆོག་ལ་ཡིད་འོང་བའི། མེ་ཏོག་མནྡ་ར་དང་པདྨ་དང་། ཨུཏྤལ་ལ་སོགས་དྲི་ཞིམ་ཐམས་ཅད་དང་། ཕྲེང་བ་སྤུས་ལེགས་ཡིད་འོང་རྣམས་ཀྱིས་མཆོད་ཅེས་པ་སྟེ། མཆོད་གནས་མཆོག་ཟེར་སྔོན་ལ་ཁྱེར་འོང་ནས། ཡང་ན་ནི་བཞག་ན་འགྲིག་གི་རེད། ཐུབ་པའི་དབང་པོ་ཟེར་ན། སྤྱིར་བཏང་ནི་ཐུབ་པ་ལ་མང་པོ་ཡོད་རེད་བ། ཉན་ཐོས་དགྲ་བཅོམ་པ་དེའང་ཐུབ་པ་རེད། ག་རེ་ཐུབ་ན་འགྲིག་གི་རེད། ཅོག་ཙེ་བཀྱག་ཐུབ་ན་ཁོ་ཡི་ཐུབ་པ་རེད་བ། ཅོག་ཙེ་བཀྱག་ཐུབ་པ་རེད། ཁ་ལག་ཟ་ཐུབ་ན་ཐུབ་པ་རེད་ཟེར། དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་ཐུབ་པ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ཉོན་མོངས་པའི་དགྲ་དང་། ཤེས་བྱའི་སྒྲིབ་པའི་དགྲ་གཉིས་པོ་དེ་མེད་པར་བཟོ་ཐུབ་པ་ཡིན་དུས་ཐུབ་པ་ཆགས་རེད་བ། ཨ་ནི་ང་རང་ཚོ་ཐུབ་པ་ཟེར་ན་ཐུབ་པ་གསུམ་ཡོད་རེད། ཐུབ་པ་ཆུང་ཆུང་ཉན་ཐོས་དགྲ་བཅོམ་པ། ཐུབ་པ་འབྲིང་རང་རྒྱལ་དགྲ་བཅོམ་པ། ཐུབ་པ་ཆེན་པོ་རྫོགས་པའི་སངས་རྒྱས། ད་འདི་ཐུབ་པའི་དབང་པོ་ཟེར་ན་ཐུབ་པ་ཆེན་པོ་རེད། ཐུབ་པ་ཆེན་པོ་དེ་གིས་སྐྱོན་ཐམས་ཅད་མེད་པར། སྐྱོན་ཐམས་ཅད་མེད་པར་བཟོ་ཐུབ་ཀྱི་ཡོད་རེད། སྐྱོན་ཐམས་ཅད་མེད་པར་བཟོ་ཐུབ་པ་ཡིན་ཙང་ཐུབ་པའི་དབང་པོ་ཡང་ན་ཐུབ་པ་ཆེན་པོ། ཐུབ་པ་ཆེན་པོ་དེ་ག་རེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཟེར་གྱི་རེད་ཟེར། སངས་རྒྱས་བཅོམ་ལྡན་འདས་མཚན་རེད། སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་ཁོང་གི་སྲས་བྱང་ཆུབ་སེམས་དཔའ་གཉིས་དེ། མཆོད་གནས་མཆོག་ཟེར། མཆོད་གནས་མཆོག་ཟེར་ན་མཆོད་པ་ཕུལ་ས་ཡག་ཤོས་དེ་རེད་ཟེར་བ་རེད། མཆོད་པ་ཕུལ་བའི་གནས། མཆོག་ཟེར་ན་ཡག་ཤོས། གནས་ཟེར་ན་ཕུལ་ས། མཆོད་པ་ཟེར་མཆོད་པ་ཧ་གོ་རེད་བ། མཆོད་པ་ཕུལ་ས། དེ་ནས་མཆོད་པ་ཕུལ་ས། མཆོད་པ་ཕུལ་ས་ཟེར་ན་མཆོད་པའི་གནས། མཆོད་པ་ཕུལ་ས་མཆོག་ཟེར་ན་ཡག་ཤོས་དེ་རེད་ཟེར་བ་རེད། ད་མཆོག་ལ་དྲི་མ་ཞིམ་པོ་མེད་པ། ཨ་ནི། དེ་འདྲ་ཡིན་ན་དེ་འདྲ་དེ་ངས་ཕུལ་གི་མེད་ཟེར་བ་རེད། ངས་སངས་རྒྱས་ལ་ཕུལ་ཡས་དེ། དྲི་མ་ཡང་ཡིད་དུ་འོང་བ། བཟོ་ལྟ་ཡང་ཡིད་དུ་འོང་བ། མདོག་ཡང་ཡིད་དུ་འོང་བ། དེ་འདྲའི་ཡིད་དུ་འོང་བ། སེམས་འགྲོ་མཁན། སེམས་འཕྲོག་འགྲོ་མཁན་ཚོ་ཡིད་དུ་འོང་བ། སེམས་ལ་འགྲོ་བོ། ཡིད་དུ་འོང་བ་ཟེར་ན་སེམས་ལ་འགྲོ་བོ་ཟེར་བ། སེམས་ལ་འགྲོ་བོ། དེ་ནི་སེམས་ཕར་ཤོར་འགྲོ་མཁན་དེ། སེམས་ཕར་ཤོར་འགྲོ་མཁན་ཁོའི་ཕྱོགས་ལ་ཤོར་འགྲོ་མཁན། མདོར་ན་སེམས་ལ་ཧ་ཅང་གི་འགྲོ་བོ་ཡོད་མཁན་གྱི། ཨ་ནི་བྲིས་ཡག་པོ། བཟོ་ལྟ་ཡག་པོ། ཁ་དོག་མདོག་ཁ་ཡག་པོ་ཡོད་མཁན་གྱི་མེ་ཏོག་དཔེར་ན་ལྷ་ཡི་ལུང་པ་ལ་སྐྱེ་མཁན་གྱི་མན་དཱ་ར་བ་ཟེར་མཁན་ཅིག་ཨ་ནི་ད་ག་ནང་བཞིན་མེ་ཏོག་པདྨ། ད་ག་ནང་བཞིན་མེ་ཏོག་ཨུཏྤལ། དེ་ནི་ལ་སོགས་པ་ནང་ལ་མེ་ཏོག་ཙམ་པ་ཀ་ལ་སོགས་པ། མདོར་ན་དྲི་ཞིམ་པོ་ཁ་མཁན་གྱི། དྲི་ཞིམ་པོ་ཡོད་མཁན་གྱི་མེ་ཏོག་ད་འཇིག་རྟེན་གྱི་ཁམས་ན་ཡོད་པ་ཐམས་ཅད་དེ་ནི་སངས་རྒྱས་བཅོམ་ལྡན་འདས་ཁྱོད་ལ་ཕུལ་གྱི་ཡིན་ཟེར་བ་རེད། རེད་བ། དེ་ལྟར་མེ་ཏོག་སོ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 ་ཕུལ་བ་རེད། དེ་ནས་མེ་ཏོག་མན་དཱ་ར་བའི་ཆུན་པོ་ཕུལ་བ་ལྟ་བུ། ཡང་མེ་ཏོག་པདྨའི་ཆུན་པོ་ཕུལ་བ་ལྟ་བུ། ཨུཏྤ་ལའི་ཆུན་པོ་ཕུལ་བ་ལྟ་བུ་བྱས་མེ་ཏོག་སོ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 ་བྱས་ཕུལ་བ་རེད། ཡང་ཕྲེང་བ་ཕུལ་བ་མེ་ཏོག་གི་ཕྲེང་བ། ཨ་ནི་མེ་ཏོག་གི་ཕྲེང་བ་དེ་ཚོ་ཚོན་ཁྲ་སྤེལ་ལེགས་ཟེར་ན་ཚོན་ཁྲ་བསྒྲིགས་ནས། ཚོན་མདོག་ལེགས་པར་སྤེལ། ཆེ་ཆུང་ལེགས་པར་སྤེལ། མེ་ཏོག་གི་ཕྲེང་བ་དེ་ཚོ་ཆེ་ཆུང་འགྲིག་པོ་བཟོས། ཁ་དོག་ཡང་དཔེ་བསྒྲིགས་ནས། དཀར་པོ་དཀར་པོ་རྐྱང་རྐྱང་མ་ཡིན་པ་དེ་ནས་དཀར་སེར་དམར་ལྗང་ལྟ་བུ་བསྒྲིགས་ནས། མདོར་ན་སྤེལ་ལེགས་ཟེར་ན་ལེགས་པར་སྤེལ་བ། ལེགས་པར་སྤེལ་བ། དེ་ནས་མེ་ཏོག་གི་ཕྲེང་བ་དེ་སྐུད་པ་རིན་པོ་ཆེའི་སྐུད་པ་ལ་བརྒྱུས། དེ་ནས་སྤེལ་ལེགས་ཟེར་ན་ལེགས་པར་སྤེལ་བ། དེ་ནས་ཚོན་མདོག་ལེགས་པར་སྤེལ་བ། ཁ་དོག་ལེགས་པར་སྤེལ་ནས་བསྒྲིགས་བྱས། དེ་ནས་དེ་འདྲ་བྱས་སོང་ན་དེ་མེ་ཏོག་གི་ཕྲེང་བ་དེ་ཡིད་དུ་འོང་པོ་ཞེ་པོ་ཆགས་འགྲོ་གི་རེད། སེམས་ལ་འགྲོ་པོ་ཞེ་པོ་ཆགས་འགྲོ་གི་རེད། དེ་འདྲའི་སེམས་ལ་འགྲོ་པོ་ཡོད་མཁན་གྱི་མེ་ཏོག་ཕྲེང་བ་དེ་ཚོ་ཡང་སངས་རྒྱས་དང་བྱང་ཆུབ་སེམས་ཁྱེད་རྣམས་ལ་མཆོད་པ་ཕུལ་གྱི་ཡིན་ཟེར་གི་རེད། ད་དེ་མཆོད་པ་ཕུལ་སོང་ན་ཨ་ནི་ཚོགས་བསགས། ཨ་ནི་སེམས་ཀྱི་སྐྱོན་དེ་མེད་པར་ཆགས་འགྲོ་གི་ཡོད་རེད། བྱས་ཙང་རྒྱུད་དག་པ་ཟེར་ཏེ་རྒྱུད་སེམས་གཙང་མ་ཆགས་འགྲོ་གི་ཡོད་རེད། ད་དེ་དགོས་པ་འདི་རེད། གྲ་སྒྲིག་འདྲ་བོ་བྱས་ཏེ། འོ་དེ་ས་བཅད་ཨ་ནི་བདུན་པ་དེ་རེད་བ། ད་ས་བཅད་བརྒྱད་པ། བློས་སྤྲུལ་པའི་མཆོད་པ་ལ་ས་བཅད་བརྒྱད་འདུག་བ། བློས་སྤྲུལ་པའི་མཆོད་པ་ལ་12་ཡོད་རེད། འདི་ཚོ་ཐམས་ཅད་སེམས་ཀྱིས་སྤྲུལ་དགོས་ཀྱི་ཡོད་རེད་བ། མ་གཏོགས་ང་ཚོ་གི་ལྷ་ཡི་ལུང་པ་ལ་ཡོད་མཁན། ཀླུའི་ལུང་པ་ལ་ཡོད་མཁན། དྲི་ཟའི་ལུང་མེ་ཏོག་ཚོ་ལ་ལེན་ག་འགྲོ་ཐུབ་ཡག་པོ་ཡོད་མ་རེད། ཡིན་ན་ཡང་ད་སེམས་ཀྱིས་ལེན་ཡོང་དགོས་རེད་བ། སེམས་ཀྱིས་ལེན་ནས་དེ་ནས་བྲིས་བཞག་པ་རེད། དེ་ནས་སེམས་ཀྱི་ཚོན་མདོག་ཡང་ཡག་པོ་ཞེ་པོ་ཅིག་སྤེལ་ཐུབ་ཀྱི་རེད་ལ། མདོག་ཁ་ཡང་ཡག་པོ་སྤེལ་ཐུབ་ཀྱི་རེད་བ། ད་དེ་ནས་མེ་དང་དེ་རེད་བ། དྲི་དང་མེ་ཏོག་སྤོས་དང་བཤོས་ཟེར་དེ་ད། འདི་བར་དུ་དྲུག་པ་རེད། ད་བདུན་པ། དེ་ནས་སྤོས་ཀྱི་མཆོད་པ་ཟེར་དེ། སྤོས་མཆོག་ཡིད་འཕྲོག་དྲི་ངད་ཁྱབ་པ་ཡི། བདུག་པའི་སྤྲིན་ཚོགས་རྣམས་ཀྱང་དེ་ལ་ཕུལ། དེ་ལ་འབུལ་ཞེས་པ་སྟེ། དཔེར་ན་ཨ་ཀ་རུ་ལ་སོགས་པའི་སྤོས་ཐམས་ཅད་ནང་ནས་ཨ་ཀ་རུ་ལ་སོགས་པ་དེ་ནི་སྤོས་རེད། དེ་ཚོ་སྤོས་དེ་ཚོ་ནང་ནས་ཡང་སྤོས་ཡག་ཤོས་དེ་རེད། སྤོས་ཡག་ཤོས་ཀྱི། དེ་ནས་སྤོས་ཡག་ཤོས། ཨ་ནི་ཁོ་འཁྲིས་ལ་སླེབས་པ་ཙམ་གྱིས་དྲི་མས་ཡིད་འཕྲོག་པར་བྱེད་མཁན། དྲི་མས་ཡིད་འཕྲོག་པར་བྱེད་མཁན། སེམས་དཔེ་འཕྲོག་འགྲོ་མཁན་ཡིན། སེམས་དཔེ་ཕར་ཤོར་འགྲོ་མཁན་ཡིན། དེ་ཤོར་འགྲོ་མཁན་ཡིན་མཁན། ཨ་ནི་དྲི་མ་དེ་ཤུགས་ཆེན་པོ། དྲི་ངད། དྲི་མ་དེ་དྲི་ངད་ཟེར་ན་དྲི་མའི་ངད་འདྲ་པོ་དེ་ཨ་ནི་སྟོང་གསུམ་གྱི་འཇིག་རྟེན་ཐམས་ཅད་ལ་ཁྱབ་ཐུབ་མཁན། འོ་ད་དེ་འདྲའི་གི་ཨ་ནི་སྤོས་ཀྱི་མཆོག་བདུག་པའི་སྤྲིན་ཟེར་ན། བདུག་སྤོས་ཟེར་ཏེ་གཅིག་པ་ར། བདུག་པའི་སྤྲིན་ཟེར་ན་སྤོས་ཀྱི་སྤྲིན་གྱི་སྤོས། སྤོས་མང་པོ་ཚོགས་པའི། ད་སྤོས་མང་པོ་ཚོགས་བཞག་པའི་སྤྲིན་ནམ་མཁའ་ལ་འཁྲིགས་པ་ནང་བཞིན་ཡོད་མཁན་གྱི་ཨ་ནི་སྤོས་ཀྱི་ཚོགས། སྤོས་ཀྱི་མཆོད་པའི་ཚོགས་དེ་ཚོ་ཡང་། དེ་ཚོ་རྣམས་ཀྱང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་འབུལ་གྱི་ཡིན་ཟེར་བ་རེད། ངས་བློས་སྤྲུལ་ནས་འབུལ་གྱི་ཡིན། ཁྱེད་རྣམས་ཀྱིས་བཞེས་རོགས་གནང་ཟེར་བ་རེད། དེ་ནས་ད་དེ་བརྒྱད་པ། བཤོས་ཀྱི་མཆོད་པ་ཟེར་ཏེ། ད་དེ་ཁ་ལག་ཕུལ་བཞག་པ་རེད་བ། ཁ་ལག་ཕུལ་བ་རེད། ང་རང་ཚོ་གི་ཁ་ལག་ཟ་དུས་ག་ལ་ཡང་། དེ་ནས་མཆོད་པ་ཅིག་ཕུལ་ན། ཨ་ནི་འདི་གི་མཆོད་པ་12་ནང་ལ་ཆགས་འགྲོ་གི་ཡོད་རེད། ད་དེ་དུས་ག་ལ་མདུན་གྱི་སྡེར་མའི་ནང་ལ་ཡོད་པའི་ལྡ་ལི་དང་འབྲས་ཙམ་མ་ཡིན་པ། ཨ་ནི་འདི་གཙོ་བོར་བྱེད་པའི་འཇིག་རྟེན་ཁམས་ན་ཟས་ཡག་རིགས་ཡག་རྫས་དེ་ཚོ་གཅིག་ཏུ་སྤུངས་བྱས་ཡོད་བསམ་ནས་ཕུལ་བཞག་པ་ཡིན་ན། དེ་ནི་ཚོགས་ཆེར་རྫོགས་ཀྱི་ཡོད་ས་རེད། ཚོགས་ཆེར་རྫོགས་པ་ལ་ཡིན་གཅིག་མིན་གཉིས་མང་པོ་ཕུལ་དགོས་མ་རེད། སེམས་ཀྱི་བསམ་བློ་བཏང་སྟངས་དེ་རྒྱ་ཆེ་དགོས་ཀྱི་ཡོད་ས་རེད། ཚོགས་ཆེ་ཆུང་ལ། རེད་བ། ཞལ་དེ་རེད། ད་བརྒྱད་པ་ཞལ་ཟས་མཆོད་པ་ཕུལ། ཞལ་ཟས་ཀྱི་མཆོད་པ་ལབ་ནའི་འགྲིག་རེད། བཤོས་ཀྱི་མཆོད་པ་ལབ་ནའི་འགྲིག་རེད། དེ་ནས་ཞལ་ཟས་བཟའ་བཏུང་སྣ་ཚོགས་བཅས་པ་ཡི། ལྷ་བཤོས་རྣམས་ཀྱང་དེ་ལ་དབུལ་བར་གྱིས། དེ་དབུལ་བར་གྱིས། ད་དཔེར་ན་ཀ་ར་དཀར་པོ་ལ་སོགས་འགྲེལ་པའི་ནང་ལ་ཀ་ར་དཀར་པོ་ལ་སོགས་པའི་ཞལ་ཟས་འདུག་ད་བོད་ལ་ཀ་ར་དཀར་པོ་དེ་ཞེ་པོ་ཅིག་དཀོན་པོ་རེད་བ། དེ་བྲིས་པ་ཡིན་ས་རེད། ཀ་ར་དཀར་པོ་ལ་སོགས་པའི་ཞལ་ཟས། རྒྱ་དར་གྱི་ཁུ་བ་ལ་སོགས་པའི་བཟའ་བཏུང་སྣ་ཚོགས་དང་བཅས་པ་ཡིས། ལྷ་རྣམས་ལ་ཕུལ་ན་ཡང་བཞེས་རུང་བའི་ལྷ་བཤོས་ཟེར། ལྷ་ཡི་ཞལ་ཟས། ད་ཞལ་ཟས་རོ་བརྒྱ་དང་ལྡན་པ་ཟེར་ཏེ། ལྷ་བཤོས་རྣམས་ཀྱང་དེ་ནས་རྒྱལ་བ་རྫོགས་པའི་སངས་རྒྱས་དང་། དེའི་སྲས་བྱང་ཆུབ་སེམས་རྣམས་དབུལ་བར་གྱིས། ཟེར། ད་འདི་གི་སོ་སོ་མདུན་དུ་བཤམས་བཞིན་པའི་ཁ་ལག་དེ་ནང་དེ་དང་། དེ་ནི་ཕྱོགས་བཅུ་ན་བཞུགས་པའི་ཕྱོགས་བཅུ་ན་ཡོད་བསྡད་མཁན་གྱི་དེ་ནི་བཟའ་བཏུང་ཞལ་ཟས་སྣ་ཚོགས་པ། དེ་ནི་ལྷ་ལ་སྤྲད་ན་ཡང་ལྷ་གིས་ཡང་ཟ་རུང་བ། འོ་དེ་འདྲའི་ཕུན་སུམ་ཚོགས་པ་ཐམས་ཅད་བློས་སྤྲུལ་ནས་ཕུལ་བཞག་དགོས་རེད། དེ་རེད་བ། ཞལ་ཟས་བཟའ་བཏུང་སྣ་ཚོགས་བཅས་པ་ཡི། ལྷ་བཤོས་རྣམས་ཀྱང་དེ་ལ་དབུལ་བར་གྱིས། ད་དེ་ནི་སྒྲོལ་མའི་ས་གཞི་གདུགས་ཁང་པ་གདུགས་ཟེར་ཏེ་མཆོད་པ་དགུ་པ་དེ་རེད་བ། མཆོད་པ་དགུ་པ་དེ་སྒྲོལ་མའི་མཆོད་པ་རེད་བ། མར་མེའི་མཆོད་པ་ཟེར་ཏེ། སྒྲོལ་མའི་མཆོད་པ་མར་མེའི་མཆོད་པ་རེད། གསེར་གྱི་པདྨ་ཚར་དུ་དངར་བ་ཡི། རིན་ཆེན་སྒྲོན་མ་རྣམས་ཀྱང་དེ་རྣམས་ཀྱང་དབུལ་བར་གྱིས། དབུལ་ཟེར་དེ་དང་འབུལ་ཟེར་དེ་དག་ཆ། དབུལ་དེ་མ་འོངས་པ་རེད། འབུལ་དེ་ད་ལྟ་བ་རེད་བ། དེ་འདྲའི་རེད་བ་རེད། དེ་ནི་དངོས་གནས་བྱས་ན་དེ་ལ་དབུལ་ཟེར་ཚང་མ་དགོས་ཀྱི་ཡོད་ས་རེད། ཡང་ཁ་ཤས་ལ་འ་འདྲ་བ་རྒྱབ་བཞག་འདུག་ད་འདུག་བཞག་ན་འགྲིག་གི་རེད། གང་ཅི་དོན་དག་དེ་གོ་གི་ཡོད་རེད། ཕུལ་ཡས་དེ་རེད། གསེར་གྱི་པདྨ། དཔེར་ན་ང་ཚོ་ད་མཆོད་མེ་ཕུལ་དུས་སྒང་ལ། མར་མེ་བཀང་ས་ཀོང་བུ་ཅིག་དགོས་ཀྱི་རེད། དེ་ནི་ཆུ་ཀོང་འདྲ་བོ་ཅིག་དགོས་ཀྱི་ཡོད་རེད་བ། དེའི་ཚབ་ལ་གསེར་གྱི་པདྨ་རེད། གསེར་གྱི་པདྨ་དེ་གཅིག་ཙམ་གཉིས་ཙམ་མ་ཡིན་པ། བསམ་གྱིས་མི་ཁྱབ་པ། དེ་ཡང་ཚར་དུ་དངར་བ་དང་གྲལ་བསྒྲིགས་ནས། གསེར་གྱི་པདྨ་རྐྱང་རྐྱང་ཁོ་རང་གྲལ་བསྒྲིགས་ནས་ཟེར་བ་རེད། ད་དེའི་གྲལ་བསྒྲིགས་པའི་དེ་ནང་ལོགས་ལ། པདྨ་དེ་ནང་ལོགས་ལ་ང་ཚོ་ད་ང་ཚོའི་དེ་ནས་ཀོང་བུ་དེ་ནང་ལ་མར་མེ་སྤར་སའི་ཀོང་བུའི་ནང་ལ་སྣུམ་སྡོང་རས་བྱས་སྣུམ་བཞག་ནས་དེ་མར་མེ་སྤར་གི་མེ་སྤར་གི་ཡོད་རེད་བ། དེའི་ཚབ་ལ་ད་གསེར་གྱི་པདྨ་གྲངས་གཅིག་གཉིས་ཙམ་མ་ཡིན་མཁན། གྲངས་བསམ་གྱིས་མི་ཁྱབ་པ་ཚར་དུ་དངར། གྲལ་བསྒྲིགས་ནས་བཞག་ནས། གྲལ་རིམ་དེ་འགྲིག་པོ་ཞེ་པོ་བཞག་ནས། དཔེ་གང་བྱུང་མང་བྱུང་བཞག་པ་མ་ཡིན་པ། ཡིད་དུ་འོང་བའི་གྲལ། དམག་མིའི་གྲལ་སྒྲིག་པ་ནང་བཞིན་ཡིད་དུ་འོང་བའི་གྲལ་བསྒྲིགས་བྱས། ཨ་ནི་དེའི་ནང་ལ་འོད་ཡོད་མཁན་གྱི་རིན་པོ་ཆེ། འོད་ཡོད་མཁན་གྱི་རིན་པོ་ཆེ་དེ་འདྲའི་བསམ་གྱིས་མི་ཁྱབ་པ་བཞག་བཞག་པས་བཞག་སོང་བ་ཡིན་ན་ད་སྒྲོན་མེ་ཆགས་སོང་བ་རེད། སྔས་མ་རྒྱལ་པོ་རླུང་རྟ་ཆེ་དེ་ཚོ་ལ་གློག་དམིགས་བསལ་དགོས་ཀྱི་ཡོད་ས་མ་རེད། ཁོང་ཚོ་ལ་ནོར་བུ་འདྲ་བོ་ཡོད་པས་ན། ནོར་བུ་གཅིག་གི་འོད་ཀྱིས་དེ་ནི་རྒྱལ་པོའི་ཕོ་བྲང་ཕྱི་ནང་དུ་གསལ་འགྲོ་གི་ཡོད་ས་རེད། འོ་དེ་འདྲ་བོ་ཅིག་ད་དེ་འོད་ཡོད་མཁན་གྱི་རིན་པོ་ཆེའི་རིགས་ཅིག་རེད་བ། དེང་སང་དུ་དེ་མཐོང་ཁག་པོ་ཆགས་འགྲོ་གི་ཡོད་རེད་བ། ད་སྔས་མ་ཡོད་ས་རེད། མི་དེ་བསོད་ནམས་དེ་ཆུང་དུ་ཆུང་དུ་འགྲོ་དུས་ཨ་ནི་དེ་འདྲའི་འདྲ་བོ་ཅིག་ཆགས་འགྲོ་གི་ཡོད་ས་རེད། རྙེད་རྒྱུ་མེད་པ་འདྲ་བོ་ཅིག་ད་དངོས་གནས་བྱས་ན། པདྨའི་ནང་ལ་རིན་པོ་ཆེ་བཞག་ནས་འོད་ཀྱིས་གསལ་ཏེ། དེང་སང་བྱས་ན་བློ་ལ་མི་འགྲོ་བའི་སྐད་ཆ་རེད་བ། སྔས་མ་ཡོད་ས་རེད། བྱས་ཙང་འགྲིག་ན་ལ་རིན་པོ་ཆེ་འོད་ཡོད་མཁན་དེ་འདྲའི་ཨ་ནི་གཅིག་གཉིས་ཙམ་མ་ཡིན་པ་བསམ་གྱིས་མི་ཁྱབ་པ་བཞག་པས། དེ་ནི་བཞག་སོང་བ་ཡིན་ན་ད་འོད་ཀྱིས་ཁྱབ་འགྲོ་བ་ཡིན་དུས་སྒྲོན་མེ་ཆགས་སོང་བ། དེ་ལྟ་བུའི་སྒྲོན་མེ་ཟེར་ན་མཆོད་མེ་རེད། སྒྲོན་མེ་ལབ་ནའི་རེད། སྒྲོན་མེ་ལབ་ནའི་རེད། མཆོད་མེ་རེད། མཆོད་མེ་རྣམས་ཀྱང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་དབུལ་བར་གྱིས། ཀྱང་དེ་སྔ་མ་སྔ་མ་ན་བསྡུས་པའི་ཚིག་རེད། དེ་ཚོ་ད་ཕུལ་བ་མ་ཚད་འདི་ཡང་ཕུལ་གྱི་ཡིན་ཟེར་བ་ལ་འབུལ་བར་གྱིས། ད་འདི་གི་དེ་ནས་མཆོད་པ་དགུ་པ་བཤད་པ་རེད། ད་མཆོད་པ་10་པ་ས་གཞིའི་མཆོད་པ་དེ། ས་གཞི་བསྟར་བ་སྤོས་ཀྱིས་བྱུགས་པ་དེར། མེ་ཏོག་ཡིད་འོང་སིལ་མ་དགྲམ་པར་བྱ། དེ་ནས་ས་གཞིའི་མཆོད་པ་ཕུལ་གྱི་ཡིན་ཟེར་བ་རེད། ས་གཞི་དེའང་རིན་པོ་ཆེའི་ས་གཞི་ལྟ་བུ་ཡིན་མཁན་ཟེར་བ་རེད། དེ་ད་ག་སེ་ང་ཚོའི་གི་ཅིག་གི་ཞིང་ཁ་བཏབ་སའི་ས་ཆ་འདྲ་བོ་མ་ཡིན་པར་རིན་པོ་ཆེའི་ས་གཞི་ཡིན་མཁན། ང་ཚོའི་ཞིང་ཁ་བཏབ་སའི་ས་གཞི་དེ་ག་ཚོད་ཁོད་སྙོམས་པོ་བྱས་པ་ཡིན་ན་ནི་སྦ་ར་པུར་ཏོག་ཙམ་ཡོད་རེད། འདི་དེ་འདྲ་མ་ཡིན་པར་བསྟར་བ་ཟེར་ན་ཁོད་སྙོམས་པ། ཁོད་སྙོམས་པ་མ་ཚད་གཙང་མ་ཆ་ཚང་བཟོས་བཞག་པ་ཡིན་པ། ད་དེ་ལ་ཨ་ནི་སྤོས་ཀྱི་བྱུག་པ་བྱུག་ང་ཚོ་དཔེར་ན་ག་སོ་རེད། མཎྜལ་ཕུལ་དུས་མཎྜལ་ལ་ད་དྲི་བཟང་གིས་བྱུགས་པ་ནང་བཞིན་གྱི་སྤོས་ཀྱི་བྱུག་པས་བྱུག་བྱུག་དེ་ནི་ད་སྤོས་ཀྱི་བྱུག་པས་བྱུག་ཚར་དུས་དེ་ནི་དྲི་ཞིམ་པོ་ཁ་ཁེངས་ས་གཞི་ཆགས་སོང་བ་རེད། དེའི་སྟེང་དུ་མེ་ཏོག་ དཔེར་ན་ད་གོང་དུ་བཤད་པའི་མན་དཱ་ར་བ་དང་པདྨ་དང་ཨུཏྤལ་དང་ཙམ་པ་ཀ་ལ་སོགས་པའི་མེ་ཏོག་སེམས་ལ་འགྲོ་བོ་ཡིད་དུ་འོང་བ་དེ་འདྲའི་རྐྱང་རྐྱང་གིས་མེ་ཏོག་རྡོག་རྡོག་བཟོས་པ་མ་ཡིན་པ་སིལ་མ། སིལ་མ་ཟེར་དེ་དངུལ་གྱི་སིལ་མ་ཟེར་དེ་དངུལ་གྱི་ཀྲུག་ར་ཟེར་དེ་རེད་བ། དེ་ནང་བཞིན་མེ་ཏོག་དེ་འདྲའི་རྡོག་རྡོག་བཟོས་བཞག་མ་མེ་ཏོག་རེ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 ་ནས་མེ་ཏོག་རེ་རེ་རེ་བྱས་པ་དེ་འདྲའི་རྐྱང་རྐྱང་གིས་དེ་ནས་ས་གཞི་དེ་ལ་དགྲམ་པར་བྱ་ཟེར་བཀྲམ་ནས་ཟེར་བ་རེད། དགྲམ་པར་བྱ་བ་ཟེར་བཀྲམ་གྱི་མ་འོངས་པའི་ཚིག་རེད་བ། ད་གང་ལྟར་དེ་འདྲའི་བཀྲམ་ནས་དེ་ནས་ད་ས་གཞི་དེ་ཡིད་དུ་འོང་བ་ཞིག་ཆགས་སོང་བ་རེད། དེ་འདྲའི་ས་གཞི་ཡིད་དུ་འོང་བ་དེ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་དབུལ་གྱི་ཡིན་ཟེར་བ་རེད། ད་11པ་དེ་རེད་བ། ཁང་པ་ཕུལ་གྱི་ཡོད་རེད་བ། ཁང་པ་ཅིག་དེ་རེད་བ། ཁ་ས་ས་གཞི་སྒྲོན་མེ་ས་གཞི་ཁང་པ་གདུགས་ལབ་རེད་བ། གཞལ་ཡས་ཁང་དེ་ཕུལ་གྱི་ཡོད་རེད། གཞལ་ཡས་ཁང་དེ་ཅིག་ང་རང་ཚོ་ཁང་པ་ཟེར་གྱི་རེད་བ། ཨ་ནི་ལྷ་དེ་ཚོ་བསྡད་ས་ལ་གཞལ་ཡས་ཟེར་གྱི་རེད། གཞལ་ཡས་ཁང་ཡིན་རྒྱུ་ཁང་པ་ལས་རེད། གཞལ་ཡས་ཟེར་དུས་གང་ལ། ཡོན་ཏན་དེ་རིན་ཐང་འདྲ་བོ་དེ་གཞལ་དུ་ཡས་པ། རིན་ཐང་བསམ་གྱིས་མི་ཁྱབ་པ་ཡིན་མཁན་ཁང་པ་ལ་ཨ་ནི་གཞལ་ཡས་ཁང་ཟེར་བ་རེད། གཞལ་མེད་ཁང་། གཞལ་དུ་མེད་པ། འདི་ལ་དེ་གཞལ་མེད་ཟེར་དུས་གཞལ་མེད་ཁང་ཡིན་ལབ་ཀྱི་རེད། གཞལ་ཡས་ཁང་ཟེར་བ་རེད། གཞལ་མེད་ཟེར་ན་རིན་ཐང་འདྲ་བོ་དེ་སེམས་ཀྱིས་གཞལ་ཐུབ་ཡས་མེད་པ། རིན་ཐང་ཟེར་བ་དེ་སེམས་ཀྱིས་རྩིས་རྒྱབ་ཐུབ་ཡས་མེད་མཁན་གྱི་ཁང་པ་དེ་ཚོ་ལ་ཨ་ནི། འོ་ད་དེ་ནས་གཞལ་མེད་ཁང་ཟེར་དགོས་རེད། གཞལ་མེད་ཕོ་བྲང་ཟེར། ཕོ་བྲང་ཟེར་དེ་ད་དངོས་གནས་བྱས་ན་དེ་ཕོ་བྲང་ཟེར་དེ་ཚིག་ཡོང་ས་འདྲ་རྒྱལ་པོ་བསྡད་སའི་ཁང་པ་དེ་ཚོ་ལ་ཟེར་དགོས་རེད། ཕོ་བྲང་ཟེར་དེ། བྲང་ཟེར་དེ་བསྡད་ས་ལ་ཟེར་དགོས་རེད། བྲང་ས་ཟེར་དེ་བྲང་ཟེར་དེ། བྲང་ཟེར་དེ་བསྡད་ས་ལ་ཟེར་དགོས་རེད། འོ་བྱས་ཙང་གཞལ་མེད་ཕོ་བྲང་ཟེར་དེ་གཞལ་མེད་ཕོ་བྲང་ཟེར་ན་གཞལ་ཡས་ཁང་རེད། ལྷ་དེ་ཚོ་བསྡད་སའི་ཁང་པ་ལ་གཞལ་ཡས་ཁང་ལབ་དགོས་རྒྱུ་མཚན་ག་རེ་ཟེར་དུས་གང་ལ། ཁོ་གི་མཛད་པའི་ཡོན་ཏན་འདྲ་པོ་དེ་བློས་གཞལ་དུ་མེད་པ། ཨ་ནི་ཁ་དོག་མཛེས་པའི་ཡོན་ཏན། བཟོ་ལྟ་ཡག་པའི་ཡོན་ཏན་དེ་ཡང་ཨ་ནི་བློ་གིས་གཞལ་དུ་མེད་པ། རིན་ཐང་འདྲ་པོ་དེ་ཡང་རིན་པོ་ཆེ་རིན་ཐང་འདྲ་པོ་དེ་ཡང་བློ་གིས་གཞལ་དུ་མེད་པའི་ཁང་པ་ཡིན་ཙང་གཞལ་མེད་ཕོ་བྲང་ཟེར་བ་རེད། ད་མདོར་ན་གཞལ་ཡས་ཁང་། གཞལ་ཡས་ཁང་དེའི་ནང་ལ། ལྷ་ཡི་བུ་མོ་རྐྱང་རྐྱང་གིས་དེ་ནས་སངས་རྒྱས་བཅོམ་ལྡན་འདས་དང་བྱང་ཆུབ་སེམས་དཔའ་ལ་བསྟོད་པའི་དབྱངས་ཐོས་པ་ཙམ་གྱིས་སེམས་ཚིམ་པར་བྱེད་ཐུབ་མཁན་གྱི་ཡིད་དུ་འོང་བའི་དེ་ནས་སྒྲ་གི་དེ་ནས་གླུ་དབྱངས་ལེན་བསྡད་པ་ཡིན་མཁན། ད་དེ་འདྲའི་གཞལ་མེད་ཁང་ཅིག་གཞལ་མེད་ཁང་གི་ནང་ལོགས་ལ་ཨ་ནི་མུ་ཏིག་དང་རིན་ཆེན་གསེར་ལ་སོགས་རིན་ཆེན་སྣ་ཚོགས་པའི་ཆུན་པོ་ཆུན་པོའི་རྒྱན་ཐུར་དུ་འཕྱང་བསྡད་པ་ཡིན་མཁན་ཟེར་བ། གཞལ་མེད་ཁང་དེ་ནམ་རྒྱུན་ཡོད་གཞལ་མེད་ཁང་གི་ཁྱད་ཆོས་ཚང་མ་ཡོད་པའི་སྟེང་དུ་ཨ་ནི་གཞལ་ཡས་ཁང་གི་སྟེང་ལ་འོད་མཛེས་ཤིང་འོད་འབར་བའི་རིན་པོ་ཆེ་རྒྱལ་མཚན་ལ་སོགས་པ་ཡོད་པ་ཡིན་མཁན། མདོར་ན་དེ་ནི་ལྷ་གི་གཞལ་མེད་ཁང་། དེ་ནས་བློས་བསམ་གྱིས་མི་ཁྱབ་པ་གཅིག་འོད་རིན་པོ་ཆེ་ལས་གྲུབ་པ་ཡིན་དུས་འོད་བསམ་གྱིས་མི་ཡོད་མཁན་གཅིག་ཟེར་བ་རེད། འོད་དེའང་དཔག་ཡས་ནམ་མཁའི་རྒྱན་གྱུར་ཟེར། དཔག་ཡས་ནམ་མཁའི་རྒྱན་གྱུར་ཟེར། དེ་འདྲའི་གཞལ་མེད་ཁང་གི། དེ་འདྲའི་གཞལ་མེད་ཁང་གི་འོད་དེ་མཐའ་ཡས་པའི་ནམ་མཁའ་ལ་དེ་ནི་ཁྱབ་པར་བྱེད་ཐུབ་ཀྱི་ཡོད་རེད། ད་དེ་འདྲའི་གཞལ་མེད་ཁང་གི་འོད་དེ་གི་རིན་པོ་ཆེ་ལས་གྲུབ་པའི་གཞལ་མེད་ཁང་ཡིན། རིན་པོ་ཆེ་ལས་གྲུབ་པའི་ཕོ་བྲང་ཡིན་དུས། རིན་པོ་ཆེ་ལས་གྲུབ་པའི་གཞལ་ཡས་ཁང་ཡིན་དུས། དཔག་ཡས་ནམ་མཁའི་རྒྱན་དུ་ཟེར་ན་མཐའ་རྩ་ནས་མེད་པའི་ནམ་མཁའ་ཐམས་ཅད་ལ་དེའི་འོད་ཀྱིས་ཁྱབ་ཐུབ་ཀྱི་ཡོད་རེད། དེ་འདྲའི་ཁྱབ་ཐུབ་མཁན་གྱི་གཞལ་མེད་ཁང་དེ་དག་ཀྱང་ཐུགས་རྗེའི་རང་བཞིན་ཟེར། སྙིང་རྗེའི་རང་བཞིན་ཅན། སྙིང་རྗེའི་རང་བཞིན་དུ་གྱུར་པ། ཐུགས་རྗེའི་རང་བཞིན་ཟེར་ན་དཔེ་སྙིང་རྗེ་དང་ངོ་བོ་དབྱེར་མེད་ཆགས་འགྲོ་མཁན་ཟེར་བ་རེད། སྙིང་རྗེའི་རང་བཞིན་འདྲ་བོ་དེ། སྙིང་རྗེ་དང་ངོ་བོ་དབྱེར་མེད་ཆགས་སོང་རེད། ང་རང་ཚོ་དུག་གསུམ་གྱི་རང་བཞིན་རེད་དེ་བར་བ། སངས་རྒྱས་དང་བྱང་ཆུབ་སེམས་དུ་སྙིང་རྗེའི་རང་བཞིན་རེད་དེ་བར། སྙིང་རྗེ་དང་ངོ་བོ་དབྱེར་མེད་དུ་གྱུར་སོང་བ་ལྟ་བུ་ཅིག་མདོར་ན་ཐུགས་རྗེའི་རང་བཞིན་ཟེར་ན་ཐུགས་རྗེ་ཤིན་ཏུ་ནས་ཆེན་པོ་སྙིང་རྗེ་ཆེན་པོ་ནས་ཡོད་མཁན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་དབུལ་བར་བགྱི། ད་མཆོད་པ་12པ་དེ་གདུགས་ཀྱི་མཆོད་པ་རེད་བ། རིན་ཆེན་གདུགས་བརྩེགས་གསེར་གྱི་ཡུ་བ་ཅན། ཁོར་ཡུག་རྒྱན་གྱི་རྣམ་པ་ཡིད་འོང་ལྡན། དབྱིབས་ལེགས་ལྟ་ན་སྡུག་པ་འགྲེང་བ་ཡང་། རྟག་ཏུ་ཐུབ་དབང་རྣམས་ལ་དབུལ་བར་བགྱི། ད་རིན་པོ་ཆེ་གདུགས། རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་གདུགས་གཅིག་རྒྱུ་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་མཁན་ཟེར་དང་རྒྱུ་ལ་བསམ་བློ་བཏང་ན། བཟོ་ལྟ་ལ་བསམ་བློ་བཏང་པ་ཡིན་ན། དེ་ནི་མཛེས་པོ་ཞེ་པོ་ཅིག་དེ་ནི་གདུགས་དེ་ཡུ་བ་ག་རེ་རེད་ཟེར་ན་གདུགས་ཀྱི་ཡུ་བ་དེ་གསེར་ལས་གྲུབ་པ་ཡིན་མཁན། བྱས་ཙང་གསེར་གྱི་ཡུ་བ་ཅན་ཟེར་བ་རེད། གསེར་གྱི་ཡུ་བ་ཅན་ཟེར་ན་ དེ་ནི་གདུགས་ཡར་བཀྱག་ཡག་གི་ཡུ་བ་འདྲ་བོ་དེ་དེ་ནི་གསེར་ལས་གྲུབ་པ་ཡིན་མཁན་ཟེར་བ་རེད། ཁོར་ཡུག་རྒྱན་གྱི་གདུགས་དེ་གི་ཕྱི་ལོགས་ཀྱི་ཁོར་ཡུག་ཟེར་ན་གདུགས་དེ་གི་ཕྱི་ལོགས་སྐོར་ར་ཆ་ཚང་ལ་དེ་ནི་དེ་རེད་བ། མུ་ཏིག་ལ་སོགས་པ་རིན་པོ་ཆེའི་རྒྱན་གྱི་རིན་པོ་ཆེའི་རྒྱན། རྒྱན་གྱི་རྣམ་པ་ཟེར། རྒྱན་གྱི་རྣམ་པ་ཟེར། མུ་ཏིག་ལ་སོགས་པའི་རིན་པོ་ཆེ་རིགས་སྣ་ཚོགས་པའི་རྒྱན། དེ་ནི་སྐོར་ར་ཆ་ཚང་སྐོར་མཐའ་སྐོར་ཕྱིའི་མཐའ་སྐོར་ཆ་ཚང་ལ་དེ་ནི་རྒྱན་བྱས་པ་ཡིན་དུས། དེ་ནི་ཕྱི་ལོགས་ལ་ལྟ་དུས་ཡང་ན་མིག་ལ་མཛེས་པོ་ཞིག་ཡོད་པ་ཡིན་དུས་ཡིད་དུ་འོང་བ་དང་ལྡན་པ་རེད་ཟེར་བ་རེད། དེ་ནི་ད་གིན་རིན་ཆེན་གདུགས་མཛེས་གསེར་གྱི་ཡུ་བ་ཅན་ཟེར་དུས། མཛེས་ཏེ། དེ་ལ་མ་བཞག་པ་བྱས་ནས་བཟོ་ལྟ་ལ་མ་བཤད་ནས་ཁ་དོག་ལ་བཤད་ན་འགྲིག་གི་རེད། དེ་དྲག་ས་རེད། དབྱིབས་ལེགས་ལྟ་ན་སྡུག་པ་ཟེར་སླེབས་ཡོང་གི་འདུག་བ། བྱས་ཙང་རིན་ཆེན་གདུགས་མཛེས་ཟེར་རིན་པོ་ཆེ་ལས་གྲུབ་པའི་གདུགས་ཡིན་མཁན། ཁ་དོག་མཛེས་པོ་ཡིན་མཁན་ཟེར་འགྲེལ་པ་རྒྱབ་ན་ཏག་ཏག་རེད། དེ་ནི་དབྱིབས་ལེགས། དེ་ནི་གདུགས་དེ་བཟོ་ལྟ་ཡག་པོ། མིག་གིས་ལྟ་ན་ཡང་སྡུག་པ། མིག་ལ་ཡང་མཛེས་པོ། མིག་ལ་ཡང་འགྲོ་པོ། ལྟ་ན་སྡུག་ཟེར་ན། མིག་ལ་ལྟ་དུས་གང་ལ་ཡང་སྡུག་པ་ཟེར་ན་ཡིད་དུ་འོང་མཁན་ཟེར། ཡིད་དུ་འོང་མཁན། དེ་འདྲའི་གདུགས་ཁྱད་ཆོས་མང་པོ་དང་ལྡན་པ་དེ། གྱེན་དུ་འགྲེངས་ནས་ཨེ་ནི་མཆོད་པ། གྱེན་དུ་འགྲེངས་པའི་སྒོ་ནས་དེ་ནས་མཆོད་པ་ཕུལ་ས་གྱེན་དུ་འགྲེང་བ་དེའང་ཟེར་བ་རེད། གྱེན་དུ་ཡར་འགྲེངས་ནས་བཀྱགས་བཞག་པ་དེའང་ཨ་ནི་དུས་རྟག་ཏུ་ཐུབ་དབང་རྫོགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་དབུལ་བར་བགྱི། ད་འདི་བར་དུ་བློས་སྤྲུལ་པའི་མཆོད་པ་ཟེར་ཏེ་12་དེ་རྫོགས་པ་རེད། ད་སྐབས་ཀྱི་ས་བཅད་ལ་འདི་འདུག་བ། སྐབས་ཀྱི་ས་བཅད་ལ་དྲུག་འདུག་བ། མཆོད་པ་བྱེ་བྲག་ཏུ་བཤད་པ་ཟེར་ལ་ས་བཅད་དྲུག་ཡོད་རེད། བདག་པོས་ཡོངས་སུ་མ་བཟུང་བའི་མཆོད་པ། ལུས་སྤྲུལ་པའི་མཆོད་པ། ལུས་ཀྱི་མཆོད་པ། བློས་སྤྲུལ་པའི་མཆོད་པ། མཆོད་པ་གནས་པར་སྨོན་པ། བླ་ན་མེད་པའི་མཆོད་པ། ཨ་ནི་དེ་ནས་བསྟོད་པའི་མཆོད་པ་ཟེར་ན་དྲུག་ཡོད་པའི་ནང་ནས་དང་པོ་གསུམ་གོང་དུ་སོང་། ད་མཆོད་པ་གནས་པར་སྨོན་པ། མཆོད་པ་གནས་པར་སྨོན་པ་ཟེར་ད་འདི་གོང་དུ་བཤད་པ་དེ་ཚོ་དང་། དེ་ནི་དེ་མ་ཡིན་པའི་མཆོད་པ་གཞན་དག་ཚོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཕུལ་དུས་ཁོང་ཚོའི་དྲུང་དུ་ཨ་ནི་དུས་རྟག་ཏུ་ཡོད་པ་བྱེད་ཡོད་པ་ཤོག་ཅིག་ཟེར་སྨོན་ལམ་རྒྱབ་པ་རེད་བ། སྨོན་གྱི་ཡོད་རེད། མཆོད་པ་གནས་པར་སྨོན་པ་དེ་མཆོད་པ་དེ་མཆོད་པ་ཕུལ་ས་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་དྲུང་དུ་རྟག་ཏུ་གནས་པར་འོས་པ། རྟག་ཏུ་གནས་པར་སྨོན་པར་ག་དུས་ན་ཡོད་པ་བྱེད་རོགས་གྱིས་ཟེར་དེ་སེམས་ཀྱི་སྨོན་པ་བྱས་པ་རེད། དེ་ལས་གཞན་མཆོད་པའི་ཚོགས། རོལ་མོ་དབྱངས་སྙན་ཡིད་འོང་ལྡན། སེམས་ཅན་སྡུག་བསྔལ་ཚིམ་བྱེད་པའི། སྤྲིན་རྣམས་སོ་སོར་གནས་གྱུར་ཅིག། དམ་ཆོས་དཀོན་མཆོག་རྣམས་དང་། དམ་ཆོས་དཀོན་མཆོག་ཐམས་ཅད་དང་། མཆོད་རྟེན་རྣམས་དང་སྐུ་གཟུགས་ལ། རིན་ཆེན་མེ་ཏོག་ལ་སོགས་པ། རྒྱུན་མི་འཆད་པར་འབབ་པར་ཤོག་ཅེས་པ་སྟེ། དེ་ནས་ད་དེ་ལས་གཞན་ཡང་སོ། གོང་དུ་བཤད་པའི་མཆོད་པ་དེ་ལས་གཞན། གོང་དུ་བཤད་པ་དེ་ཚོ་ལས་ཀྱང་ཁྱད་པར་དུ་འཕགས་པའི་མཆོད་པའི་ཚོགས། དཔེར་ན་རོལ་མོ་དང་དབྱངས་སྙན་པོ་ཡིད་དུ་འོང་བ་དང་ལྡན་མཁན་ཡིན་པ། ཨེ་ནི་རོལ་མོ་དང་དབྱངས་སྙན་པོ་དེ་ཚོ་སེམས་ཅན་གྱིས་ཐོས་སོང་ན། ཐོས་པ་ཙམ་གྱིས་ཁོའི་ནུས་པ་འདྲ་པོ་དེ་སེམས་ཅན་གྱི་སྡུག་བསྔལ་ཐམས་ཅད་ཚིམ་ཟེར་ན། སེམས་ཅན་གྱི་སྡུག་བསྔལ་ཐམས་ཅད་སྡུག་བསྔལ་མ་བཟོ་བདེ་བར་བཟོ་ནས། སེམས་ཅན་གྱི་སྡུག་བསྔལ་ཐམས་ཅད་བདེ་བར་ཕར་འགྱུར་འགྲོ་མཁན་གྱི་ཨེ་ནི་སྤྲིན་དང་འདྲ་བའི་གོང་དུ་བཤད་པའི་མཆོད་པ་རྣམས་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་མདུན་ལ་ཡོད་པ་མ་ཚད། ཨེ་ནི་མཆོད་པ་དེ་ཚོ་སོ་སོའི་ནང་སོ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 འི་ས་ཆ་ལ་ཇི་ལྟར་འོས་པ་བཞིན་དུ་གནས་པར་གྱུར་ཅིག་ཟེར་ཏེ་སེམས་ཀྱི་སྨོན་པ་བྱས་པ་རེད། ད་ནང་བཞིན་དམ་པའི་ཆོས་དཀོན་མཆོག་གི་རྟེན་གླེགས་བམ་ལ་ད། ཆོས་དཀོན་མཆོག་གི་རྟེན་གླེགས་བམ་རེད་བ། ཆོས་དཀོན་མཆོག་གི་ད་དཔེ་ཆོས་དཀོན་མཆོག་བྲིས་ས་གླེགས་བམ་རོ་དེ་ལ་ཟེར་དགོས་རེད། དམ་པའི་ཆོས་དཀོན་མཆོག་གི་དམ་པའི་ཆོས་དཀོན་མཆོག་དེའི་རྟེན་གླེགས་བམ་ལ་སོགས་པ་ཐམས་ཅད་དང་། སངས་རྒྱས་ཀྱི་རིང་བསྲེལ་བཞུགས་སའི་མཆོད་རྟེན་ལ་སོགས་པ་རྣམས་དང་། ད་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐུ་གཟུགས་ལ། དུས་རྟག་ཏུ་རིན་པོ་ཆེའི་ཆར། མེ་ཏོག་ལ་སོགས་པའི་ཆར་རྒྱུན་མི་འཆད་པར་འབབ་པར་ཤོག་ཅིག་ཟེར་ན་སེམས་ཀྱི་སྨོན་པ་བྱས་པ་རེད། དེ་འདྲའི་མཆོད་པ་དེ་རྟག་ཏུ་བབ་པ་མཆོད་པ། ག་སོ་ཆར་པ། དེ་ནི་རིན་ཆེན་དང་མེ་ཏོག་ལ་མཆོད་པ་རྟག་ཏུ་བབ་པ། འདི་ནས་ཕུལ་བའི་མཆོད་པ་དེ་རྟག་ཏུ་ཡོད་པ་བྱེད་པ་ནི་སེམས་ཀྱི་སྨོན་པ་བྱས་པ་རེད། ད་བླ་ན་མེད་པའི་མཆོད་པ་ཟེར་ཏེ། ལྔ་པ་རེད་བ། བླ་ན་མེད་མཆོད། ཇི་ལྟར་འཇམ་དབྱངས་ལ་སོགས་པས། རྒྱལ་བ་རྣམས་ཀྱིས་མཆོད་མཛད་པ། དེ་བཞིན་བདག་གིས་དེ་བཞིན་བགྱི། མགོན་པོ་སྲས་དང་བཅས་རྣམས་མཆོད། ཅེས་པ་སྟེ། ཇི་ལྟར་ཟེར་དཔེར་ན་ འཇམ་དབྱངས་དང་སྤྱན་རས་གཟིགས་དང་བྱམས་པ་མགོན་པོ་ལ་སོགས་པ་རྣམས་ཀྱིས་ཨ་ནི་མཆོད་པ་རྒྱ་ཆེན་པོ་ཞེ་པོ་ཅིག་ཕུལ་གྱི་ཡོད་རེད། སེམས་ཀྱིས་སྤྲུལ་པའི་མཆོད་པ་རྒྱ་ཆེན་པོ་ཞེ་པོ་ཅིག་ཕུལ་གྱི་ཡོད་རེད། དཔེར་ན་མེ་ཏོག་ཕལ་ཆེར་མེ་ཏོག་བླ་རེ་བཏང་ཟེར་བ་ནང་བཞིན་བྱས་མཆོད་པ་རྒྱ་ཆེན་པོ་ཞེ་པོ་ཕུལ་གྱི་ཡོད་རེད། དེ་སྤྲུལ་ནས་རྒྱལ་བ་རྫོགས་པའི་སངས་རྒྱས་རྣམས་ལ་མཆོད་པར་མཛད་པ་རེད། ཁོང་ཚོས་བྱང་ཆུབ་སེམས་དཔའ་དེ་ཚོ་གིས། དཔེ་དེ་བཞིན་དུ་བདག་གིས་ཀྱང་བྱང་ཆུབ་སེམས་དཔའ་དེ་བཞིན་དུ། དེ་བཞིན་གཤེགས་པ་མགོན་པོ་སྲས་དང་བཅས་པ་དེ་བཞིན་གཤེགས་པ། སངས་རྒྱས་རེད། སངས་རྒྱས་དེ་མཚན་གཞི་ནི་མགོན་པོ་རེད། མགོན་པོ་ཟེར་ན་སྡུག་བསྔལ་ལས་སྐྱོབ་ཐུབ་པར་བྱེད་པ་ཡིན་དུས་མགོན་པོ་ལྟར་བ། ཨ་ནི་དེ་བཞིན་གཤེགས་པ་མགོན་པོ་རྫོགས་པའི་སངས་རྒྱས་སྲས་བྱང་ཆུབ་སེམས་དཔའ་དང་བཅས་པ་ཐམས་ཅད་ལ་མཆོད་པ་ཕུལ་གྱི་ཡིན་ཟེར་བ་རེད། འོ་འདི་གི་དེ་ནས་ལྔ་པ་དེ་བཤད་པ་རེད་བ། ད་དྲུག་པ་བསྟོད་པའི་མཆོད་པ་རེད། དྲུག་པ་དེ་རེད་བ། ཡོན་ཏན་རྒྱ་མཚོ་རྣམས་ལ་བདག་བསྟོད་དབྱངས་ཡན་ལག་རྒྱ་མཚོས་བསྟོད། བསྟོད་འོས་གཉིས་ལྡན་དེ་དག་ལ། ངེས་པར་ཀུན་ཏུ་འབྱུང་གྱུར་ཅིག་ཅེས་པ་སྟེ་ཟེར་བ་རེད། ཡོན་ཏན་རྒྱ་མཚོ་ཟེར་ཡོན་ཏན་གྱི་རྒྱ་མཚོ། ཡོན་ཏན་གྱི་རྒྱ་མཚོ་ཟེར་བ་རེད། ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་མཁན་གྱི་གང་ཟག་ཡིན་དུས་ཡོན་ཏན་རྒྱ་མཚོ་ཟེར་བཏགས་རེད། ད་ཡོན་ཏན་གྱི་རྒྱ་མཚོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ཟེར་བ་རེད། དེ་ནི་གང་ཟག་བདག་གིས་བསྟོད་པའི་མཆོད་པ་ཕུལ་གྱི་ཡིན་ཟེར་བ་རེད། བསྟོད་པའི་མཆོད་པ་བསྟོད་དབྱངས་ཀྱི་མཆོད་པ་ཕུལ་གྱི་ཡིན་ཟེར་བ་རེད། དེ་ཡང་བསྟོད་དབྱངས་ཀྱི་མཆོད་པ་དེའང་ག་འདྲ་ཕུལ་གྱི་ཡིན་ཟེར་ན་ཡན་ལག་རྒྱ་མཚོས་བསྟོད་ཟེར། ཡན་ལག་རྒྱ་མཚོ་ཟེར་ན། དེ་ནི་དབྱངས་ཀྱི་ཡན་ལག་བསམ་གྱིས་མི་ཁྱབ་པའི་སྒོ་ནས་ཨ་ནི་བསྟོད་ཀྱི་ཡིན་ཟེར་བ་རེད། བསྟོད་པའི་བསྟོད་དབྱངས་ཀྱི་མཆོད་པ་ཕུལ་གྱི་ཡོད་རེད་བ། ད་བསྟོད་པའི་གཙོ་ཆེ་སངས་རྒྱས་དང་ཡོན་ཏན་རྒྱ་མཚོ་ཡོད་མཁན་ནི་སངས་རྒྱས་བྱང་ཆུབ་དང་སངས་རྒྱས་དང་བྱང་ཆུབ། ཡོན་ཏན་རྒྱ་མཚོ་ཡོད་མཁན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་བདག་གིས་ཁྱེད་རྣམས་ཀྱི་ཡོན་ཏན་བརྗོད་པའི་བསྟོད་པ་ཕུལ་བའི་མཆོད་པ། བསྟོད་པ་ཕུལ་བའི་སྒོ་ནས་ཁྱེད་རྣམས་ཀྱི་ཡོན་ཏན་བརྗོད་པའི་སྒོ་ནས། དེ་ནས་དེ་ནི་ད་འདི་ནི་བསྟོད་པ་ཕུལ་བ་ཟེར་བསྟོད་པ་ཟེར་བསྟོད་པའི་མཆོད་པ་རེད་བ། བྱས་ཙང་ཡོན་ཏན་རྒྱ་མཚོ་ཡོད་མཁན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་བདག་གིས་བསྟོད་པའི་མཆོད་པ་ཕུལ་གྱི་ཡིན་ཟེར། ཁོང་ཚོའི་ཡོན་ཏན་བརྗོད་ནས་དེ་ནི་བསྟོད་ར་བཏང་པའི་མཆོད་པ་ཕུལ་གྱི་ཡོད་རེད། དེའང་བསྟོད་ར་བཏང་པའི་བསྟོད་རའི་བསྟོད་པའི་མཆོད་པ་དེའང་དབྱངས་སྙན་པོས་ཕུལ་གྱི་ཡིན་ཟེར། དབྱངས་སྙན་པོ་དེའང་ཡན་ལག་རེ་རེ་ཙམ་མ་ཡིན་པར་ཡན་ལག་རྒྱ་མཚོ་ཟེར། དབྱངས་ཀྱི་ཡན་ལག་བསམ་གྱིས་མི་ཁྱབ་པའི་སྒོ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཡོན་ཏན་བརྗོད་པའི་བསྟོད་པའི་མཆོད་པ་དེ་ཕུལ་གྱི་ཡིན་ཟེར་བ་རེད། ཡང་ན་འདི་འདྲས་འདུག་ཡན་ལག་ཟེར་ན་རྒྱུ། རྒྱ་མཚོ་ཟེར་ན་མང་པོ་ཟེར་བ་རེད། དེ་ག་འདྲ་རེད་ཟེར་དུས་དབྱངས་ཡན་ལག་རྒྱ་མཚོ་ཟེར་ཏེ། དེ་ནས་དང་པོ། ལུས་བསམ་གྱིས་མི་ཁྱབ་པ་ལ། སྒོ་བསམ་གྱིས་མི་ཁྱབ་པ། སྒོ་བསམ་གྱིས་མི་ཁྱབ་པ་ལ་ལྕེ་བསམ་གྱིས་མི་ཁྱབ་པ། ཨ་ནི། སེམས་ཀྱི་མོས་པ་བྱས་ནས་ཨ་ནི། དེ་འདྲའི་གི་དབྱངས་ཟེར་ན་ངག་ལ་ཟེར་གྱི་ཡོད་ཟེར་བ་རེད། དེ་ནི་ཡན་ལག་ཟེར་ན་དེའི་རྒྱུ། རྒྱ་མཚོ་ཟེར་ན་མང་པོ། ངག་དེའི་རྒྱུ། མང་པོ་བློས་སྤྲུལ་གྱི་ཡོད་རེད་ཟེར་བ་རེད། དཔེར་ན། མགོ། གཟུགས་པོ་གཅིག་ལ་མགོ་བསམ་གྱིས་མི་ཁྱབ་པ། མགོ་བསམ་གྱིས་མི་ཁྱབ་ལ་ལྕེ་བསམ་གྱིས་མི་ཁྱབ་པ་ཡོད་པ་བྱས་པ་ལྟ་བུ་རེད་འདུག་དེའི་སྒོ་ནས་བསྟོད་ར་བཏང་གི་ཡོད་ལབ་ནས་འགྲིག་གི་ཡོད་ས་རེད། འོ་དེ་འདྲས་འདུག་འགྲེལ་པ། འགྲེལ་པ་ཁ་ཤས་ནང་ལ་དབྱངས་ཟེར་ན་ངག་ལ་ཟེར་གྱི་ཡོད། ཡན་ལག་ཟེར་ན་དེའི་རྒྱུ་ལ་ཟེར་གྱི་ཡོད། རྒྱ་མཚོ་ཟེར་ན་མང་པོ་ཟེར་དགོས་རེད། དབྱངས་ཀྱི་ངག་གི་རྒྱུ་མང་པོ་ཡོད་རེད། ངག་གི་རྒྱུ་མང་པོ། བསྟོད་པའི་ངག་གི་རྒྱུ་མང་པོ་ཡོད་རེད། དཔེར་ན་ག་འདྲ་རེད་ཟེར་དུས་དེ་ནི་གཟུགས་པོ་གཅིག་ལ་མགོ་མང་པོ། མགོ་མང་པོ་ལ་ལྕེ་མང་པོ་ཡོད་དུས་དེ་ནི་ངག་གི་རྒྱུ་མང་པོ་ཆགས་སོང་རེད། དེ་དེའི་སྒོ་ནས་ཨ་ནི་བསྟོད་ར་བཏང་གི་ཡོད་ཅེས། ཡང་བསྟོད་དབྱངས་བྱས་ཙང་དེ་ལྟ་བུའི་བསྟོད་པའི་སངས་རྒྱས་དང་བྱང་ཆུབ་སེམས་དང་ཡོན་ཏན་བརྗོད་བྱར་བྱེད་པའི་བསྟོད་པའི་དབྱངས་སྙན་པོ། བསྟོད་པའི་དབྱངས་སྙན་པོ། དེ་ནས་སྤྲིན་དང་བྲལ་བ་དེ་རྣམས་དེ་དག་ལ་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་གི་དྲུང་དུ་ཞེས་པའི་དོན་དག་རེད། ཁོང་རྣམས་ཀྱི་སྐུ་མདུན་དུ། ཨ་ནི་ངེས་པར་ཟེར་ན་མཐའ་གཅིག་ཏུ་དུས་ཀུན་ཏུ་དུས་རྟག་ཏུ་ཨ་ནི་འབྱུང་ནས་གནས་པར་ཤོག་ཅིག་ཟེར་ན་དེ་ནི་སྨོན་པའི་སྒོ་ནས་མཆོད་པ་ཕུལ་བ་རེད། འོ་འདི་གི་ད་དེ་རེད་བ། ག་སུ་རེད། དང་པོ་མཆོད་པ་ཟེར་དེ་རེད། ད་གཉིས་པ། དེ་ནས་ཕྱག་འཚལ་བ་ཟེར་དེ། ས་བཅད་ལ་ས་བཅད་བརྒྱད་ཡོད་རེད་བ། བསྟོད་པའི་མཆོད་པ། མཆོད་པའི་མཆོད་པ་དང་གཅིག་ཕྱག་འཚལ་བ་དང་གཉིས། སྐྱབས་སུ་འགྲོ་བ་དང་གསུམ། སྡིག་པ་བཤགས་པ་དང་བཞི་ཟེར་ཏེ་བརྒྱད་ཡོད་པའི་ནང་ནས་ད་གཉིས་པ། དེ་ནས་ཕྱག་འཚལ་བ་རེད་བ། དུས་གསུམ་གཤེགས་པའི་སངས་རྒྱས་ཀུན། ཆོས་དང་ཚོགས་ཀྱི་མཆོག་བཅས་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པ་ཡིས་བདག་ཕྱག་འཚལ། ཟེར་གོ་ར། དུས་གསུམ་དུ་གཤེགས་པ། དུས་གསུམ་དུ། འདས་མ་འོངས་དུས་གསུམ་དུ་ཕེབས་པའི་སངས་རྒྱས་དང་གཤེགས་པ་སང་ཕེབས་པའི་དོན་དག་རེད་བ། ད་ལྟའི་དུས་སུ་ཕེབས་པའི་སངས་རྒྱས་ཤཱཀྱ་ཐུབ་པ། འདས་པའི་དུས་སུ་ཕེབས་པའི་སངས་རྒྱས་འོད་སྲུང་ལྟ་བུ། མ་འོངས་པ་ན་ཕེབས་པར་གྱུར་པའི་སངས་རྒྱས་བྱམས་པ་མགོན་པོ་ལྟ་བུ་ཡིན་དུས། ཨ་ནི་དུས་གསུམ་དུ་གཤེགས་པ་དང་དུས་གསུམ་དུ་ཕེབས་པ། ཕེབས་ཚར་བ། ཕེབས་བཞིན་པ། ཕེབས་ཡོང་མཁན་ཟེར་བ་རེད། མདོར་ན་སངས་རྒྱས་དེ་ནི་བསྐལ་པ་བཟང་པོ་འདི་ལ་སངས་རྒྱས་སྟོང་རྩ་གཅིག་གྲངས་ཀ་བརྒྱབ་ཡོད་པའི་ནང་ནས་དེ་ནི་གསུམ་རྩ་གཅིག་གྲངས་ཀ་བརྒྱབ་པ་རེད་བ། དེ་མ་ཡིན་ན་ཡང་དུས་གསུམ་དུ་ང་རང་ཚོ་ནམ་རྒྱུན་བསྐལ་བཟང་སངས་རྒྱས་ཟེར་དེ་མ་བརྩིས་ན་ཡང་། ད་ལྟ་སངས་རྒྱས་བསམ་གྱིས་མི་ཁྱབ་པ་འཇིག་རྟེན་ཁམས་ལ་བྱོན་བསྡད་པ་རེད། ཨ་ནི་སྔས་མ་བྱོན་ཚར་བ་རེད། མ་འོངས་པ་ན་འབྱོན་པར་གྱུར་པ་རེད། དེ་འདྲ་ཡིན་དུས་དུས་གསུམ་གྱི་སངས་རྒྱས་ཀུན། ད་དུས་གསུམ་དུ་ཕེབས་པའི་སངས་རྒྱས་བསམ་གྱིས་མི་ཁྱབ་པ་ཀུན་དང་ཟེར་བ་རེད། ཨ་ནི་དམ་པའི་ཆོས་དཀོན་མཆོག་བྱས། ཚོགས་ཐམས་ཅད་ཀྱི་ནང་ཚོགས་པ་ཐམས་ཅད་ཀྱི་ནང་ནས་མཆོག་དེ་དགེ་འདུན་གྱི་ཚོགས་པ་རེད་འདུག་མང་པོ་ཚོགས་པའི་ཚོགས་པ་རྣམས་ཀྱི་ནང་ནས་རྐང་པ་གཉིས་ཡོད་མཁན་ནང་ནས་ཡག་ཤོས་དེ་སངས་རྒྱས་རེད་དེ། གཅིག་ཚོགས་ཡོང་ན། ཚོགས་པ་ཅིག་ཡོང་ན་ད་བུད་མེད་ཚོགས་པ་ཡིན་ན་རེད། གཞོན་ནུ་ཚོགས་པ་ཡིན་ན་རེད། ག་རེ་ཡིན་ན་ད་དེ་འདྲའི་ཚོགས་པ་མང་པོ་ཡོད་རེད་བ། སྤོ་བོ་ཚོགས་པ་རྨོའི་ཚོགས་པ་འདྲ་བོ་ཡོད་རེད་བ། ཚོགས་པ་མང་པོ་ཡོད་པའི་ནང་ནས་ཚོགས་པ་ཡག་ཤོས་དེ་དགེ་འདུན་གྱི་ཚོགས་པ་དེ་རེད་ཟེར་བ་རེད། བྱས་ཙང་དགེ་འདུན་གྱི་ཚོགས་པ་དེ་ད་དགེ་འདུན་དཀོན་མཆོག་རེད་བ། མདོར་ན་དཀོན་མཆོག་གསུམ་པོ་རྣམས་ལ་ཟེར་བ་རེད། ཕྱག་འཚལ་ས་རེད། ཕྱག་འཚལ་ས་དཀོན་མཆོག་གསུམ་པོ་རྣམས། ད་དཀོན་མཆོག་གསུམ་པོ་དེ་མདུན་གྱི་ནམ་མཁའ་ལ་ཡོད་བསམ་བྱས། སེམས་ཀྱིས་དཀོན་མཆོག་གསུམ་པོ་དེ་མདུན་གྱི་ནམ་མཁའ་ལ་ཡོད་བསམ། དེ་ནས་སོ་སོའི་གཟུགས་པོ་དེ། གཟུགས་པོ་དེ་གཅིག་པུ་དེ་ཕུལ་ན་ད་ཚོགས་ཅིག་བསགས་བསགས་ཀྱི་རེད་དེ། ཚོགས་རྒྱ་ཆེན་པོ་བསགས་ཀྱི་ཡོད་མ་རེད། བྱས་ཙང་ད་མདུན་གྱི་ནམ་མཁའ་ལ་སངས་རྒྱས་བསམ་གྱིས་མི་ཁྱབ་པ། དམ་པའི་ཆོས་དཀོན་མཆོག་ཡང་བློས་བསམ་མི་ཐུབ་པ། དགེ་འདུན་གྱི་གྲངས་ཀ་ཡང་བློས་བསམ་གྱིས་མི་ཁྱབ་པ། མདོར་ན་དེ་ནི་དཀོན་མཆོག་རྣམ་པ་གསུམ་མདུན་གྱི་ནམ་མཁའ་ལ་བཞུགས་བསྡད་པ་དེ་ཕྱག་འཚལ་ས་རེད། དེ་ནི་ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ཕྱོགས་བཅུའི་ཞིང་ཁམས་ན་རྡུལ་གྱི་གྲངས་ཀུན། རྡུལ་གྱི་གྲངས་ག་ཚོད་ཡོད་པ། གྲངས་སྙེད་ཀྱི་དེ་དང་མཉམ་པའི། གྲངས་དེ་དང་མཉམ་པའི་སོ་སོ་གཟུགས་པོ་གཅིག་བློས་སྤྲུལ་ནས། དེ་ནས་བློས་སྤྲུལ་ཟེར་བ་རེད། དེ་བློས་སྤྲུལ་ནས་དེ་ནས་བློས་སྤྲུལ་བྱས། དེ་ད་ལུས་བསམ་གྱིས་མི་ཁྱབ་པ། དེ་ལུས་བསམ་གྱིས་མི་ཁྱབ་པ་དེ་ཚོ་དེ་ནས་མདུན་གྱི་ནམ་མཁའ་ལ་ཡོད་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་བཏུད་ཟེར་ན། བསྡུས་ནས། དེ་ནས་ཁོང་ཚོའི་སྐུ་མདུན་དུ་ཨ་ནི་གཟུགས་པོ་མར་དེ་ནས་བཏུད་པ་ཟེར་ན་མར་གུས་པས་བཏུད་པ་ཟེར། གུས་པས་མར་སྒུར་བའི་སྒོ་ནས་མར་དེ་ག་སོ་རེད་མར། ལུས་མར་བཏུད་ཟེར། ལུས་མར་ཕབ་པའི་སྒོ་ནས་ཟེར། ད་ལུས་ས་ལ་ཕབ་པ་ལ་སོགས་པའི་སྒོ་ནས་ཨ་ནི་བདག་ཕྱག་འཚལ་ཟེར་ན། གང་ཟག་བདག་གིས་ཕྱག་འཚལ་ཟེར་ན་དེ་ནི་གུས་ཞབས་ཞུ་གི་ཡིན་ཟེར་བ་རེད། ཕྱག་འཚལ་བ་ཟེར་ན། ཡིན་གཅིག་མིན་གཅིག་གི་ཕྱི་ལོགས་སང་ཡང་དང་ཕྱག་འཚལ་ན་མཆོག་ཏུ་གུས་པའི་དོན་ལྟར་ཞེ་དྲག་གི་གུས་ཞབས་ཆེན་པོ་ཞུ་གི་ཡིན་ཟེར་བ་རེད། ལུས་ཁོང་ཚོའི་མགོ་ལ་བཏུད་ནས་མར། ལུས་ཁོང་ཚོའི་མདུན་ལ་གུས་པའི་སྒོ་ནས། ལུས་ཁོང་ཚོའི་མདུན་ལ་མར་སྒུར་བའི་སྒོ་ནས་ཨ་ནི་ཕྱག་འཚལ་གི་ཡིན་ཟེར་བ་རེད། ཞེ་པོ་ཅིག་གིས་སོ་སོའི་གི་མི་ཆེན་པོ་ཅིག་གི་མདུན་ལ་ཡིན་ནའི་རེད། བླ་མ་ཆེན་པོ་མདུན་ལ་ཡིན་ནའི་རེད། གཟུགས་པོ་དེ་མར་ཏོག་ཙམ་མར་ཕབ་མ་བཞག་པ་ཡིན་ན། དེ་ནི་ད་ལྟ་ཇི་རབ་ནང་བཞིན་སྐེ་ཡར་བརྐྱངས་ནས་འགྲོ་བསྡད་པ་ཡིན་ན་མ་གུས་པའི་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་དེ་ལ་ཟེར་བ་རེད། ད་ནང་བཞིན་བྱང་ཆུབ་སེམས་ཀྱི་གཞི་རྣམས་དང་ཟེར་དུས། དེ་ནི་གང་ལ་བརྟེན་ནས་བྱང་ཆུབ་སེམས་འབྱུང་བའི་གཞི། སངས་རྒྱས་ཀྱི་སྐུ་གཟུགས་ལྟ་བུ། ཡང་གང་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་འབྱུང་བའི་གཞི། ཐེག་པ་ཆེན་པོའི་སྡེ་སྣོད་དཔེ་ཆ་དེ་ཚོ། ཡང་ན་གང་ལ་བརྟེན་ནས་བྱང་ཆུབ་སེམས་ཨ་ནི་སྐྱེ་ས། ད་ནང་བཞིན་བྱང་ཆུབ་སེམས་སྒོམ་ས། ཨ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་གནང་ས། དེ་ཚོ་ལ་ཡང་ཕྱག་འཚལ་གྱི་ཡིན་ཟེར་བ་རེད། དེ་ནས་ད་ནང་བཞིན་སངས་རྒྱས་ཀྱི་ཐུགས་ཀྱི་དང་སྐུ་གསུང་ཐུགས་ཀྱི་རིང་བསྲེལ་བཞུགས་ཀྱི་མཆོད་རྟེན་རྣམས་ལ་ཡང་། དེ་ནས་བདག་གིས་ཕྱག་འཚལ་གྱི་ཡིན་ཟེར། ངས་གུས་ཞབས་ཆེན་པོ་ཞུ་གི་ཡིན་ཟེར་བ་རེད། ཆོས་གསུངས་པའི་མཁན་པོ་དང་། ད་ནང་ཆོས་གསུངས་པའི་སློབ་དཔོན་དང་། ད་ནང་བཞིན་བརྟུལ་ཞུགས་མཆོག་ཟེར་ན། སྡོམ་པ་ལ་བརྩོན་པའི་བརྟུལ་ཞུགས་མཆོག་ཟེར་ན། སྡོམ་པ་མཆོག་ཟེར། བརྟུལ་ཞུགས་མཆོག་ཟེར་ན། ད་སྡོམ་པ་ཡག་ཤོས་ལ་ཉམས་ལེན། བརྟུལ་ཞུགས་མཆོག་ཟེར་ན་སྡོམ་པ་ཡག་ཤོས་ལ་ཉམས་ལེན་བྱེད་མཁན། སྡོམ་པ་ཡག་ཤོས་དེ་སོ་ཐར་གྱི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། དེ་ནས་སྔགས་ཀྱི་སྡོམ་པ་ལྟ་བུ་རེད། སྡོམ་པ་གསུམ་རེད། ད་སྡོམ་པ་ཡག་ཤོས་ལ་ཉམས་ལེན་བྱེད་མཁན་གང་ཟག་དེ་ཚོ་ལ་ཡང་བདག་ཕྱག་འཚལ་ལོ། ངས་གུས་ཞབས་ཆེན་པོ་ཞུ་གི་ཡིན་ཟེར་བ་རེད། མདོར་ན་ཅིག་ཕྱག་འཚལ་བ་ཟེར་དེ་གཟུགས་པོ་མར་དེ་ནས་གུས་པ་གཟུགས་པོ་མར་སྒུར་བ་ཙམ་ལ་ཟེར་གྱི་ཡོད་མ་རེད། ཧ་ཅང་གི་གུས་ཞབས་ཆེན་པོའི་དོན་དག་རེད། ཧ་ཅང་གུས་ཞབས་ཆེན་པོ་བྱེད་པའི་དོན་དག་རེད་བ། རྒྱ་གར་དེ་ཚོ་དེ་ནས་ཞབས་ལ་ཕྱག་འཚལ་ལོ་ཟེར་ལུགས་སྲོལ་འདྲ་བོ་དེ་རྒྱ་གར་དེ་ཚོ་དེང་སང་ཡོད་རེད། རྐང་པ་ལ་འཇུས་ཅིག་འདུག་ཨ། དེ་འདི་ལྟར་ཕྱག་གི་ཕྱག་ཡག་ཤོས་འདྲ་བརྩི་གི་ཡོད་རེད། རྐང་པ་ལ་གུས་ཞབས་བྱེད་ཀྱི་ཡོད་ན་གཟུགས་པོ་ཡོངས་རྫོགས་ལ་གུས་ཞབས་བྱེད་དགོས་ཡོད་དེ་བཤད་མི་དགོས་པ་ནང་བཞིན་ཡིན་ཟེར་གོ་ར། རྐང་པ་ནི་ཡ། རེད་བ། ཞབས་ཀྱི་པདྨོ་ལ་ཕྱག་འཚལ་ལོ་ཟེར་དུས་ཞབས་ལྟར་ལུས་ཕྱག་འཚལ། ཞབས་བཞག་སའི་པདྨོ་དེ་ཚོ་ལ་ཡང་ཕྱག་འཚལ་གྱི་ཡིན་ཟེར་དུས་དེ་ལས་ཡང་གུས་ཞབས་ཆེ་ཆགས་འདུག་བ། སྐྱབས་སུ་འགྲོ་བ་ཟེར་ཏེ། ད་བྱས་ཙང་ང་ཚོས་བྱང་ཆུབ་སེམས་བསྐྱེད་པར་བྱ་བ་འདི་བརྒྱད་ཡིན་ཡོད་རེད། བྱང་ཆུབ་སེམས་བསྐྱེད་པ་ལ་སེམས་དེ་གཙང་མ་ཅིག་དགོས་ཀྱི་ཡོད་རེད། སེམས་གཙང་མ་བྱེད་པ་ལ་དེ་ནས་འདི་བརྒྱད་བྱེད་དགོས་ཀྱི་ཡོད་ཟེར། རྟག་ཏུ་འདི་བརྒྱད་བྱེད་དགོས་རེད། དེ་ནས་དང་པོ་མཆོད་པ་ཡང་ཕུལ། ཕྱག་ཡང་འཚལ། སྐྱབས་འགྲོ་ཡང་བྱེད། སྡིག་པ་ཡང་བཤགས། ཨ་ནི་གཞན་གྱིས་དགེ་བ་བྱེད་པ་ལ་སོ་སོའི་སེམས་དགའ། ཨ་ནི་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཁྱེད་ཚོ་སེམས་ཅན་དོན་དུ་ལ་བཞུགས་རོགས་བྱེད། མྱ་ངན་ལས་མ་འདའ་རོགས་བྱེད། དེ་ཚོ་བྱེད་པའི་དགེ་བ་དེ་སེམས་ཅན་གྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ཆགས་ཤོག་དེ་འདྲ་འདི་བརྒྱད་པོ་དེ་བྱས་པ་ཡིན་ན། དེ་ཏན་ཏན་ཁོ་རང་སེམས་གཙང་མ་ཆགས་འགྲོ་གི་ཡོད་ས་རེད། སེམས་གཙང་མ་ཆགས་འགྲོ་གི་ཡོད་རེད། བྱས་ཙང་འདི་སེམས་གཙང་མ་བཟོ་བའི་ཐབས་ཤེས་འདྲ་བོ་རེད་དེ་ཡོད་རེད། ཕྱག་འཚལ་ཡས་དེ་གལ་ཆེན་པོ་རེད་ཟེར་བ་རེད། དེ་ནས་ད་གསུམ་པ་སྐྱབས་འགྲོ་སྟེ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡང་། ཚོགས་ལའང་དེ་བཞིན་དུ་སྐྱབས་སུ་མཆི། ཞེས་པ་སྟེ། དུས་བྱང་ཆུབ་སྙིང་པོར་མཆིས་ཀྱི་བར་དུ་ཟེར་དུས། བྱང་ཆུབ་ཀྱི་སྙིང་པོ་ཟེར་ན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རེད། བྱང་ཆུབ་སྙིང་པོ་ཟེར་ན་བྱང་ཆུབ་ཐམས་ཅད་ཀྱི་ནང་སྙིང་པོ། བྱང་ཆུབ་ཐམས་ཅད་ཀྱི་ནང་ན་ཡག་ཤོས་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རེད། བྱང་ཆུབ་སྙིང་པོ་ཟེར་ན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་མཆིས་ཀྱི་བར་ཟེར་ན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཀྱི་བར་ཟེར། ཐོབ་ཀྱི་བར་དུ། ད་སངས་རྒྱས་ཀྱི་གོ་འཕང་ཐོབ་ཐོབ་ཀྱི་བར་དུ་ཟེར་བ་རེད། དེ་ནས་ངས་རྫོགས་པའི་སངས་རྒྱས་ཁྱེད་རྣམས་ལ་སྐྱབས་སུ་མཆི་ཟེར་ན་སྐྱབས་འགྲོ་བྱེད་ཀྱི་ཡིན་ཟེར་བ་རེད། སྐྱབས་འགྲོ་བྱེད་ཀྱི་ཡིན་ཟེར་ན། ཁྱེད་རྣམས་ང་སྐྱོབ་ཐུབ་མཁན་གྱི་སྐྱབས་ཡིན་པར་ངས་ཁས་ལེན་བྱེད་ཀྱི་ཡིན། བྱས་ཙང་ཁྱེད་ཚོས་ང་ལ་རོགས་པ་གནང་རོགས་བྱེད་ལབ་རེད་བ། འོ་འདིའི་དོན་དག་རེད། སྐྱབས་སུ་མཆི་ཟེར་ན་སྐྱབས་སུ་འགྲོ། སྐྱབས་སུ་མཆིའམ་སྐྱབས་སུ་འགྲོ་ཟེར་ན། དེ་ནས་སྐྱབས་སུ་ཡིན་པར་ཁས་ལེན་པ་རེད། ཁྱེད་ཚོ་སངས་རྒྱས་ཁྱེད་ཚོ་ང་སྐྱོབ་ཐུབ་མཁན་གྱི་དེ་ནས་ཡུལ་ཡིན་པར་ངས་ཁས་ལེན་བྱེད་ཀྱི་ཡིན། བྱས་ཙང་ཁྱེད་ཚོས་ང་སྐྱོབ་རོགས་བྱེད་ལབ་དགོས་རེད། དེ་ནས་སྐྱབས་སུ་མཆི་ཟེར་ན་དོན་དག་བསམ་བློ་ཞེ་དྲག་རིང་པོ་མ་བཏང་བྱས། འོ་འདི་འདྲའི་བསམ་དང་། ད་དེ་ག་ཚོད་བར་དུ་སྐྱབས་འགྲོ་བྱེད་དགོས་རེད། སངས་རྒྱས་ཐོབ་ན་ད་སོ་སོའི་སྐྱབས་ཆགས་ཚར་བ་རེད། དེ་ནས་གཞི་ནས་སྐྱབས་སུ་འགྲོ་དགོས་ཀྱི་ཡོད་མ་རེད། ཡིན་ནའི་དེང་སང་གི་དཔེར་ན་དཀོན་མཆོག་གསུམ་པོ་དེ་སྐྱབས་གནས་རེད་ལབ་དུས་དེང་སང་ཤྲི་ལང་ཀ་དེ་ཚོ་གི་ད་ཁོ་ཚོ་སྒང་ལ་མེད་མདོག་མདོག་བྱེད་ཀྱི་ཡོད་རེད། དགེ་སློང་དེ་ཚོ་ཕལ་ཆེར་ཁོ་དེ་འཁྲུལ་སོང་བ་རེད་བ། དེ་མ་རེད། ང་རང་ཚོ་དེ་འདྲ་མ་རེད། དཀོན་མཆོག་གསུམ་གྱི་སྐྱབས་དེ་བརྩི་གི་མ་རེད་པ། གང་ཟག་ཕལ་པ་དེ་ཚོ། དེ་ནས་ཆོས་དང་བྱང་ཆུབ་སེམས་དཔའ་ཡིས་ཟེར་དུས་དེ་ནས་དམ་པའི་ཆོས་དཀོན་མཆོག་བྱས། བྱང་ཆུབ་སེམས་དཔའ་ཟེར་ན་དགེ་འདུན་དཀོན་མཆོག་རེད། བྱང་ཆུབ་སེམས་དཔའ་ཟེར་ན་བྱང་ཆུབ་ཀྱི་སེམས་ཡོད་མཁན་གྱི་གང་ཟག་དེ་ལ། བྱང་ཆུབ་ཀྱི་སེམས་ཡོད་གང་ཟག་དེ་ལ་བྱང་ཆུབ་སེམས་དཔའ་ཟེར་བ་རེད། ད་རྫོགས་པའི་སངས་རྒྱས་ལ་ཡང་བྱང་ཆུབ་སེམས་ཡོད་པ་ཡིན་དུས་བྱང་ཆུབ་སེམས་དཔའ་ཡིན་ནམ་ཟེར་ནས་གོ་བ་དེ་ཡོང་གི་རེད་དེ། ཡིན་ན་ཡང་ད་བྱང་ཆུབ་སེམས་དཔའ་ཟེར་ན་ད་ལྟ་སྐྱོན་ཆ་ཚང་སྤངས་མ་ཚར། ཡོན་ཏན་ཆ་ཚང་མ་ཐོབ། ཡིན་ན་ཡང་བྱང་ཆུབ་སེམས་ནི་ཡོད་དེ་མཁན་གྱི་གང་ཟག་ཡིན་དུས་བྱང་ཆུབ་སེམས་དཔའ་དེ་ཆགས་འགྲོ་གི་ཡོད་རེད། མདོར་ན་བྱང་ཆུབ། དེ་ནས་བྱང་ཆུབ་སེམས་ཡོད་མཁན་གང་ཟག་བྱང་ཆུབ་སེམས་དཔའ་རེད། མདོར་ན་དགེ་འདུན་དཀོན་མཆོག་རེད། ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་རེད་བ། དེ་དགེ་འདུན་དཀོན་མཆོག་བྱང་ཆུབ་སེམས་དཔའ་ཡི་ཚོགས་ཟེར་དུས། བྱང་ཆུབ་སེམས་དཔའི་ཚོགས་ཟེར་ན་བྱང་ཆུབ་སེམས་དཔའ་མང་པོ་ཞེས་པའི་དོན་དག་རེད། བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པའི་དོན་དག་རེད། དེ་དགེ་འདུན་དཀོན་མཆོག་དེ་ཡང་གྲངས་བསམ་གྱིས་མི་ཁྱབ་པ་ཡོད་རེད། བྱས་ཙང་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་གྲངས་བསམ་གྱིས་མི་ཁྱབ་པ་ཡོད་མཁན་དེ་ལ་ཡང་གོང་དུ་བཤད་པ་དེ་བཞིན་དུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་སྐྱབས་སུ་མཆི་ཟེར་ན་སྐྱབས་འགྲོ་བྱེད་ཀྱི་ཡིན་ཟེར་བ་རེད། སྐྱབས་འགྲོ་ཟེར་ན་ངས་ཁྱེད་ཚོ་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་དེ་ངས་སྐྱབས་ཡིན་པར་ཁས་ལེན་བྱེད་ཀྱི་ཡིན། ཁྱེད་ཚོས་ང་སྐྱོབ་རོགས་བྱེད་ཟེར་བ་རེད། འོ་ད་འདི་བར་དུ་ད་སྐྱབས་འགྲོ་རེད། ད་སྡིག་པ་བཤགས་པ་ཟེར་ཏེ། སྡིག་པ་བཤགས་པ་ཟེར་ཏེ་ཞེ་པོ་ཅིག་ཐག་རིང་པོ་བྱེད་དགོས་ཡ་རྩ་ནས་ཡོད་མ་རེད། སེམས་ལ་འགྱོད་པ་ཅིག་ཡོད་པ་བྱས། སྔར་བྱས་པའི་སྐྱོན་ལ་འགྱོད་པ་བྱས། འགྱོད་པ་བྱས་ནས་ དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔང་པོ་ལ་བཞག་ནས། དེ་ནས་སྡིག་པ་དེ་དག་པའི་ཐབས་བྱས། ཐབས་བྱས་པ་དེ་ཡང་ཐབས་བྱས་བཞིན་དུ་མ་འོངས་པ་ན་སྲོག་ལ་བབ་ན་བྱེད་ཀྱི་མེད་ཟེར་བསམ་ན་ད་དེ་སྡིག་པ་བཤགས་པ་རེད། འདི་ལ་སྟོབས་བཞི་ཚང་འགྲོ་གི་ཡོད། སྟོབས་བཞི་ཚང་། དཔེར་ན་ང་ཚོ་དུག་འཐུང་སོང་ན་ད་ཤི་རྒྱུ་མ་གཏོགས་མེད་ཟེར་ནས་དུག་འཐུང་ནས་དུག་ཁ་ལ་ཤོར་སོང་ན་ད་ཤི་རྒྱུ་མ་གཏོགས་མེད་བསམ་པའི་འགྱོད་པ་བྱེད་པ་རེད། དང་པོ་དེ་ཡོང་གི་རེད། དེའི་རྗེས་སུ་ད་སྨན་ཌོག་ཊར་རྩར་རྒྱུག་འགྲོ་གི་རེད་བ། ཨ་ནི་ཌོག་ཊར་གིས་སྨན་སྤྲད་ཡོང་གི་རེད། དེ་སྨན་ཌོག་ཊར་སྨན་སྤྲད་ནས་སྨན་ཟ། དེ་ནས་སྨན་ཟ་བའི་སྐབས་སུ་བསམ་གི་རེད། ད་རྗེས་མ་ད་སྲོག་ལ་ཐུག་ན་ཡང་དུག་འཐུང་གི་མེད་ཟེར་བའི་བསམ་བློ་བྱུང་གི་རེད། དེ་བཞི་ཡོད་པ་ནང་བཞིན་ཟེར་བ་རེད། སྟོབས་བཞི་ལ་སྦྱར་རེད། དང་པོ། སྡིག་པ་བཤགས་པ་ལ་སྟོབས་བཞི་ཚང་དགོས་རེད་ཟེར་བ་རེད། སུན་འབྱིན་པའི་སྟོབས་ཟེར་གཅིག་བྱས། རྟེན་གྱི་སྟོབས་ཟེར་གཉིས་བྱས། ཨ་ནི་གཉེན་པོའི་སྟོབས་ཟེར་ནས་གསུམ་བྱས། ཉེས་པ་ལས་ལྡོག་པའི་སྟོབས་ཟེར་བཞི། དང་པོ་སུན་འབྱིན་པའི་སྟོབས་ཟེར་ན། ད་སྔར་བྱས་པའི་སྐྱོན་དེ་ཚོ་འགྲིག་མ་སོང་གི་བསམ་ནས་སེམས་ཀྱི་འགྱོད་པ་ཅིག་དགོས་ཀྱི་ཡོད་རེད། དཔེར་ན་དུག་ཁ་ལ་ཤོར་ཚར་སོང་། ད་འགྲིག་མ་སོང་བསམ་ནས་སེམས་ལ་འཇིགས་སྣང་དང་འགྱོད་པ་ཡོད་པ་ནང་བཞིན་རེད་བ། འོ་དེ་དང་གཅིག་པ་རེད། ད་དུག་ཁ་ལ་ཤོར་ཚར་སོང་ན་བསྡད་ཀྱི་མ་རེད་པ། ད་བསྡད་ཀྱི་མ་རེད་པ། ལམ་སང་ཌོག་ཊར་རྩར་འགྲོ་གི་རེད་བ། དཔེ་དེ་ནང་བཞིན་ཌོག་ཊར་དང་བསྟེན་དགོས་རེད། དཔེ་དེ་ནང་བཞིན་ག་ཚོད་ཌོག་ཊར་གིས་སྐྱོབ་ཐུབ་ཀྱི་རེད་བསམ་དགོས་རེད་ད། དེ་སྨན་པ་དེ་གིས་སྐྱོབ་ཐུབ་ཀྱི་རེད་བསམ་ནས་ལམ་སང་ཌོག་ཊར་རྩར་འགྲོ་གི་ཡོད་རེད་བ། དཔེ་དེ་བཞིན་ད་སོ་སོ་གིས་སྡིག་པ་ཆེན་པོ་བྱས་ནས་འགྱོད་པ་བྱས་པ་འགྲིག་གི་ཡོད་མ་རེད། ཏན་ཏན་སྡིག་པ་དེ་ལ་སྐྱོབ་ཐུབ་མཁན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡིན་བསམ་ནས་ཨ་ནི་ཁོང་ཚོ་དེ་ནས་ཁོང་ཚོ་ལ་རོགས་པ་ཞུ་གི་ཡོད་རེད། དེ་ཌོག་ཊར་རྩར་འགྲོ་བ་ནང་བཞིན་བྱས། ད་ཌོག་ཊར་གིས་སྨན་སྤྲད་ནས་སྨན་ཟ་བཅུག་གི་རེད་བ། དཔེ་དེ་ནང་བཞིན་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་བཀའ་ཨ་ནི་དགེ་བའི་ཆོས་བྱེད་པ་དེ་རེད། སྨན་ཟ་བ་ནང་བཞིན་དགེ་བའི་ཆོས་བྱེད། ད་མ་འོངས་པ་ན་དུག་སྲོག་ལ་ཐུག་ན་ཡང་འཐུང་གི་མེད་ཟེར་བ་ནང་བཞིན་ཕྱིན་ཆད་ངས་སྡིག་པ་རྩ་ནས་བྱེད་ཀྱི་མེད། སྲོག་ལ་ཐུག་ན་སྡིག་པ་བྱེད་ཀྱི་མེད་བསམ་པ་ཡོང་གི་རེད་བ། བྱས་ཙང་དང་པོ། ཌོག་ཊར་རྩར་འགྲོ་བ་ནང་བཞིན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སྐྱོབ་ཐུབ་ཀྱི་རེད་བསམ་པ་དེ་རྟེན་གྱི་སྟོབས། ཨ་ནི་ཌོག་ཊར་གིས་སྨན་སྤྲད་ནས་ཟ་བཅུག་པ་ནང་བཞིན་དེ་ནི་སྡིག་པ་དག་པའི་ཐབས་དགེ་བ་བྱེད་པ་ལ་དེ་ནི་དེ་ཡི་གེ་འདོན་པ་ལ་དགེ་བ་བྱེད་པ་ལ་དེ་ནི་གཉེན་པོའི་སྟོབས། ད་རྗེས་མ་ཤི་ན་ཡང་དུག་འཐུང་གི་སྲོག་ལ་བབས་ན་ཡང་དུག་འཐུང་གི་མེད་བསམ་པ་ནང་བཞིན། དེ་ནས་ག་སོ་རེད། ནང་བཞིན་ཕྱིན་ཆད་ངས་སྲོག་ལ་ཐུག་སྡིག་པ་བྱེད་ཀྱི་མེད་བསམ་པ་ཡིན་ན་དེ་ལ་ཉེས་པ་ལས་ལྡོག་པའི་སྟོབས་ཟེར་གྱི་རེད་ཟེར་བ་རེད། འོ་དེ་སྟོབས་བཞི་ཚང་ན་དེ་སྡིག་པ་དག་འགྲོ་བའི་ཁྱབ་པ་ཡིན་ཟེར། སྡིག་པ་དག་པའི་བྱས་ཙང་ང་ཚོ་སྡིག་པ་བཤགས་ཐབས་ལ་བཞི་ཚང་དགོས་ཀྱི་ཡོད་རེད། འགྱོད་པ་ཅིག་དགོས་ཀྱི་ཡོད་ས་རེད། འགྱོད་པ་ད་སྔར་བྱས་པ་དེ་འགྲིག་མ་སོང་ཟེར་བའི་འགྱོད་པ་དེ། འགྱོད་པ་བྱས་པས་འགྲིག་གི་མ་རེད། ད་བརྟེན་ས་ཡག་པོ་ཅིག་ལ་བརྟེན་ནས་དཔང་པོ་ཅིག་སྐྱོབ། ད་འགྱོད་པ་བྱས་པ་ཙམ་གྱིས་ཕན་ཐོགས་ཀྱི་མ་རེད། བྱས་ཙང་སྡིག་པ་དེ་ལ་སྐྱོབ་ཐུབ་མཁན་གྱི་ད་སྐྱབས་ཅིག་དགོས་ཀྱི་རེད། དེ་སྐྱབས་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་བརྟེན་ནས་ཨ་ནི་སྡིག་པ་དག་པའི་ཐབས། ཡིག་བརྒྱ་འདོན་པ་ལ་སོགས་པ་བྱས། མ་འོངས་པ་ན་ངས་སྲོག་ལ་བབས་ན་བྱེད་ཀྱི་མེད་བསམ་ན་ད་སྡིག་པ་བཤགས་པ་ཟེར་ཏེ་ཆགས་ཀྱི་ཡོད་རེད། མདོར་ན་ཚུར་བསྡུས་བཤད་པ་ཡིན་ན། སྔར་བྱས་ལ་འགྱོད་པ། ཕྱིན་ཆད་རྩ་ནས་བྱེད་ཀྱི་མེད་བསམ་པའི་སྡོམ་སེམས་ཡོད་ན་དེའང་སྡིག་པ་བཤགས་ཞེས་པའི་དོན་དག་རེད་ཟེར་བ་རེད། ད་དེ་འདྲའི་དེ་རེད་བ། བྱས་ཙང་སྟོབས་བཞིའི་སྒོ་ནས་སྡིག་པ་བཤགས་དགོས་ཀྱི་རེད་བ། སྡིག་པ་བཤགས་དགོས་ཀྱི་ཡིན་དུས་དང་པོ་སྟོབས་བཞི་ལ། དེ་རིམ་པ་བཞིན་བཤད་དགོས་འདུག་སུན་འབྱིན་པའི་སྟོབས། དེ་ནས་རྟེན་གྱི་སྟོབས། གཉེན་པོའི་སྟོབས། ཉེས་པ་ལས་ལྡོག་པའི་སྟོབས་ཟེར་བཞི་ཡོད། འདིའི་སྐབས་སུ་སྡིག་པ་བཤགས་པ་ལ་ས་བཅད་བཞི། དང་པོ་སུན་འབྱིན་པའི་སྟོབས་ལ་གཉིས་འདུག་ཨ། སྡིག་པ་བཤགས་པའི་ཚུལ་སྤྱིར་བསྟན་པ་དང་གཅིག་ཡུལ་མཆོག་ལ་བརྟེན་ནས་ཁྱད་པར་དུ་སྡིག་པ་བཤགས་པའི་ཚུལ་ཟེར་འདུག་ཨ། དང་པོ་སྡིག་པ་བཤགས་པའི་ཚུལ་སྤྱིར་བསྟན་པ་ཟེར་ན་འགྲིག་ག་སྤྱིར་བཏང་ནས་སྡིག་པ་བཤགས་སྟངས་བཤད་པ་རེད། ཡུལ་མཆོག་ལ་བརྟེན་པའི་སྡིག་པ་ཟེར་དུས། ཨ་ནི་སྡིག་པ་བསགས་ས་དེ་ཡུལ་མ་འདྲ་བ་ཅིག་ལ་སྡིག་པ་བསགས་སོང་བ་རེད། ཕ་ལ་བརྟེན་ནས་སྡིག་པ་བསགས་ན་ཡང་ཡུལ་མ་འདྲ་བ་ཅིག་ལ་བརྟེན་སྡིག་པ་བསགས་སོང་། སྡིག་པ་ཆེན་པོ་བརྩི་གི་ཡོད་རེད། མ་ལ་བརྟེན་ནས་སྡིག་པ་བསགས་པ་ཡིན་ན་ཡང་ཡུལ་མ་འདྲ་བ་ལ་བརྟེན་སྡིག་པ་བསགས་སྡིག་པ་ཆེན་པོ་རེད། དཔེར་ན། དེ་ནས་ཕ་ལ་དེ་ན་དེ་ག་སོ་རེད། རྐུན་མ་ལ་བ་དང་ཁྱི་ལ་རྐུན་མ་ལ་བ་གཉིས་དེ་སྤྱིར་བཏང་ན་ད་གཉིས་ཀར་སྡིག་པ་རེད་དེ། ཕ་ལ་བརྟེན་ནས་རྐུན་མ་ལ་བའི་ལས་དེ་ལས་སྡིག་པ་ཆེ་ཡོད་རེད། ཡུལ་མཆོག་ལ་བརྟེན་ནས་བསགས་པའི་སྡིག་པ་རེད་དེ་རེད། ཁྱི་ལ་རྐུན་མ་ལ་བ་ཡིན་ན་སྤྱིར་ན་སྡིག་པ་ཡོད་རེད་དེ། ཡུལ་དམན་པ་ལ་བརྟེན་ནས་བསགས་པའི་སྡིག་པ་ཡིན་ན་སྡིག་པ་ཆུང་བ་ཡོད་ས་རེད། དཔེ་དེ་ནང་བཞིན་བྱས་ཙང་འགྲེལ་པའི་ནང་ལ་ས་བཅད་བཞག་ཡོང་དུས། ཡུལ་མཆོག་ལ་བརྟེན་པའི་སྡིག་པ་ཁྱད་པར་དུ་བཤགས་པའི་ཚུལ་ཟེར། ཡུལ་མཆོག་ཕ་ལྟ་བུ་ལ་བརྟེན་ནས་བསགས་པའི་སྡིག་པ་དེ་ཚོ། ཁྱད་པར་ཙམ་དམིགས་བསལ་དུ་བཤགས་པའི་བཤགས་ཚུལ་བསྟན་པ་ལ་འདི་བཤད་ཀྱི་ཡོད་རེད། དེ་འདྲ་གཉིས་ཡོད་པའི་ནང་དང་པོ་བཤད་པ་རེད་བ། དེ་བཤད་པར་དང་པོ་བཤད་པར་ཕྱོགས་རྣམས་ཀུན་ན་ལུས། ཕྱོགས་རྣམས་ཀུན་ན་བཞུགས་པ་ཡི། རྫོགས་སངས་རྒྱས་དང་བྱང་ཆུབ་སེམས། ཐུགས་རྗེ་ཆེན་པོ་མངའ་རྣམས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། ཐོག་མ་མེད་ལྡན་འཁོར་བ་ནས། ཚེ་རབས་འདི་འམ་གཞན་དག་ཏུ། བདག་གིས་མ་འཚལ་སྡིག་བགྱིས་པའམ། བགྱིད་དུ་སྩལ་བ་ཉིད་དང་ནི། གཏི་མུག་འཁྲུལ་པས་བདག་ནོན་ཏེ། རྗེས་སུ་ཡི་རང་གང་བགྱིས་པ། ནོངས་པ་དེ་ནི་མཐོང་བགྱིས་ནས། བསམ་པ་དག་པས་མགོན་ལ་བཤགས། ཞེས་པ་སྟེ། འདི་བར་དུ་སྡིག་པ་བཤགས་པའི་ཚུལ་སྤྱིར་བསྟན་པ་རེད། ད་སྡིག་པ་བཤགས་ཡུལ། དེ་ནས་ཤར་ལ་སོགས་པའི་ཕྱོགས་ཀུན་ན་བཞུགས་པ་ཡི་རྫོགས་པའི་སངས་རྒྱས་དེ་ཚོ་རེད། རྫོགས་པའི་སངས་རྒྱས་ཟེར་ན་སངས་རྒྱས་ཆེན་པོ་ཟེར་བ་རེད། སྤང་བྱ་ཡང་ཐམས་ཅད་སྤངས་ཚར་བ་ཡིན་མཁན། ཡོན་ཏན་ཐམས་ཅད་རྫོགས་ཚར་བ་ཡིན་མཁན་ཟེར་བ་རེད། དེ་ང་ཚོ་སཾ་སྐྲྀཏ་ན་སམ་ཡག་སམ་བུདྡྷ་ཟེར་དེ་རེད་བ། རྫོགས་པའི་སངས་རྒྱས་ཟེར་ན་སངས་རྒྱས་ཆེན་པོ། ཐུབ་པའི་དབང་པོ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་དང་། ཨ་ནི་བྱང་ཆུབ་སེམས་དཔའ་བྱམས་པ་དང་འཇམ་དབྱངས་ལ་སོགས་པ་མདོར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་བ་རེད། དེ་ཚོ་ད་སྡིག་པ་བཤགས་པའི་ཡུལ་རེད། ཁོང་ཚོ་བཞུགས་ས་དེ། ཤར་ལ་སོགས་པའི་ཕྱོགས་རྣམས་ཀུན་ན་བཞུགས་བསྡད་ཡོད་རེད་ཟེར་བ་རེད། མདོར་ན་ཤར་ལ་སོགས་པའི་ཕྱོགས་རྣམས་ཀུན་ན་ད་ལྟ་བཞུགས་པ་ཡི་རྫོགས་པའི་སངས་རྒྱས། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ལ་སོགས་པ་རྣམས་དང་། བྱམས་པ་དང་འཇམ་དབྱངས་ལ་སོགས་པའི་བྱང་ཆུབ་སེམས་དཔའ་གྲངས་བསམ་གྱིས་མི་ཁྱབ་པ་ཡོད་པ་དེ་ཚོ་བྱས་པ་རེད། དེ་ཚོ་དེ་ནས་ཐུགས་རྗེ་ཆེན་པོ་ཟེར་ན་སེམས་ཅན་ལ་དཔེ་མི་སྲིད་སྙིང་རྗེ་ཆེན་པོ་ཡོད། ཐུགས་རྗེ་ཆེན་པོ་མངའ་ཟེར་ན། མངའ་ཟེར་ན་ཡོད་པའི་དོན་དག་རེད་བ། ཨ་ནི་སེམས་ཅན་ལ་སྙིང་རྗེ་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། དེ་རྣམས་ཀྱི་ལ་ཟེར་ན་དེ་རྣམས་ཀྱི་དྲུང་དུ་ཟེར་བ་ལ་ཟེར་ན། དུ་གི་འབྲེལ་ཟླ་སྟེ་བ་རེད། དེ་ནི་དེ་རྣམས་དུ་དེ་རྣམས་དུ་དེ། ལ་དོན་གྱི་སྒྲ་ཡིན་ཏེ་དེ་རྣམས་ཀྱི་སྤྱན་སྔར་རུ། དེ་རྣམས་ཀྱི་སྐུ་དྲུང་དུ་ཟེར་བ་རེད། དེ་སོ་སོ་ཡོད་བསམ་ནས། ཡོད་བསམ་ནས་དེ་ཡང་གཟུགས་པོའི་བདེ་ཐང་འདྲ་བ་དེ་ལུས་ཀྱིས་ཁོང་ཚོའི་ཕྱོགས་ལ་ཁ་ཕྱོགས་ནས་ལུས་ཀྱིས་ཐལ་མོ་སྦྱར། དེ་ནས་གསོལ་བ་ཟེར་ན་གསོལ་བ་ནི་དེ་རེད་བ། གསོལ་འདེབས་ཟེར་ན་གསོལ་བ་ནི་ཞུ་བ། འདེབས་པ་ནི་ཕུལ་བ་ཟེར་ལབ་འདུག་གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ་ཟེར་ཏེ་གསོལ་བ། གསོལ་བ་འདེབས་སོ་ཟེར་ན་གསོལ་བ་ཟེར་ན་ཞུ་བ་རེད། འདེབས་པ་ཟེར་ན་ཕུལ་བ་རེད། ཞུ་བ་ཅིག་ཕུལ་གྱི་ཡིན། བྱིན་རླབས་ཅིག་གནང་རོགས་བྱེད་གསུངས། བྱིན་གྱིས་བརླབ་ཏུ་གསོལ་ཟེར་ན། ང་ཚོ་དེ་ཁ་ལག་ཟ་ཡ་དེ་ལ་ཟེར་གྱི་ཡོད་མ་རེད། དོན་དག་ངོ་མ་དེ་བྱིན་རླབས་ཟེར་ཏེ། བསྒྱུར་བཅོས་ཅིག་བཏང་རོགས་གྱིས། ངའི་སེམས་དེ་ལ་འགྱུར་བ་དང་ངའི་སེམས་དེ་ཁྱོད་རང་ཚོའི་སེམས་ནང་བཞིན་ལ་བསྒྱུར་བཅོས་གནང་རོགས་གྱིས་ཟེར་བའི་དོན་དག་རེད། བྱིན་གྱིས་བརླབ་ཏུ་གསོལ་ཟེར་ན། གོ་ཡ་གཞན་དག་དེ། གསོལ་བ་ནི་ཞུ་བ། འདེབས་པ་ནི་ཕུལ་བ་ཟེར་བསྡུ་བ་ནང་ལ་ཡོང་གི་འདུག་བ། བྱས་ཙང་ང་ཚོ་གསོལ་འདེབས་ཟེར་ཏེ། གསོལ་བ་ཟེར་ན་ཞུ་བ་བྱས། འདེབས་པ་ཟེར་ན་ཕུལ་བ། ཞུ་བ་ཅིག་ཕུལ་གྱི་ཡིན་ཟེར་བ་རེད། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ་ཟེར་ལབ་ཀྱི་འདུག་ཞུ་བ་ཅིག་ཕུལ་གྱི་ཡིན། ཞུ་བ་ག་རེ་ཅིག་ཕུལ་གྱི་རེད་ཟེར་དུས། ངའི་སེམས་དེ་ཁྱེད་རང་གི་སེམས་དུ་འགྱུར་བ་གནང་རོགས་གྱིས་ཟེར་བ་རེད། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་བདག་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཁྱེད་རྣམས་ཀྱིས་བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ་ཟེར་ལབ་འདུག་ཁྱེད་རྣམས་ཀྱིས་བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ་ཟེར་ན། དཀོན་མཆོག་རིན་པོ་ཆེ་ཁྱེད་རྣམས་ཀྱིས་བདག་རྒྱུད་བྱིན་གྱིས་བརླབ་ཏུ། བདག་གི་རྒྱུད་ཟེར་ན་ངའི་སེམས་དེ་བྱིན་གྱིས་བརླབ་ཏུ་གསོལ་ཟེར་ན། ཁྱེད་ཚོའི་སེམས་ནང་བཞིན་དུ་འགྱུར་བ་གནང་རོགས་གྱིས་ཟེར་བའི་དོན་དག་རེད་མ་གཏོགས། དེ་ནི་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་ང་ལ་རིལ་བུ་ཅིག་སྤྲད་ཟེར་བའི་དོན་དག་མ་རེད། རིལ་བུ་དེ་གའི་བྱིན་རླབས་ལ་བརྟེན་ནས་སེམས་བསྒྱུར་བཅོས་འགྲོ་དགོས་པ་ཡིན་དུས་འབྲས་སྨན་རྒྱུད་ལ་ཐོགས་སོང་བ་རེད། བྱིན་རླབས་ཟེར་ནས་རིལ་བུ་རྐྱང་པ་ལ་བསམ་ན་མ་བཏང་བ་བྱས། དཔེ་དེ་ནང་བཞིན་གསོལ་བ་ཟེར་ན་ཞུ་བ་རེད། ད་ཞུ་བ་ཅིག་ཕུལ་གྱི་ཡིན་ཟེར་བ་རེད། ཞུ་བ་ག་འདྲ་ཕུལ་གྱི་རེད་ཟེར་ན། ད་ཞུ་བ་རེད་བ། དུས་ཐོག་མ་མེད་པ། ཐོག་མ་མེད་ལྡན་ཟེར། དུས་ཐོག་མ་མེད་པའི། དུས་ཐོག་མ་མེད་པ་དང་ལྡན་པ་ནས་ཟེར་བ་རེད། དེ་ནི་འཁོར་བ། དུས་ཐོག་མ་མེད་པ་ནས། དུས་ཚོད་ང་རང་ཚོ་གི་མགོ་འདྲ་བོ་དེ་ང་ཚོས་དཔེར་ན་ང་ཚོ་སེམས་ཅན་ཡིན་པའི་མགོ་དེ་ག་དུས་བཙུགས་པ་རེད་ཟེར་ན། མགོ་འདི་ནས་བཙུགས་པ་རེད་ཟེར་ལབ་ཡས་ཁྱོན་ནས་ཡོད་མ་རེད། ནམ་མཁའ་ནང་བཞིན་རིང་མཐའ་མེད་པ་འདྲ་བོ་ཆགས་སོང་བ་རེད། བྱས་ཙང་ང་ཚོ་གི་ཡ་མཐའ་ག་བ་རེད། ང་ཚོ་ད་འཁོར་བའི་སེམས་ཅན་རེད་བ། ང་ཚོ་འཁོར་བའི་སེམས་ཅན་ཡ་མཐའ་དེ་ག་ནས་རེད་ཟེར་ན། ཐོག་མ་ཡོད་མ་རེད་ཟེར་བ་རེད། བྱས་ཙང་དུས་ཐོག་མ་མེད་པ་ནས། དུས་ཐོག་མ་མེད་པ་ལྡན་མཁན་གྱི་འཁོར་བ་ནས་ཟེར་བ་རེད། ཟེར་ན། དེ་ནི། ད་དུས་འཁོར་བ་ཐོག་མ་མེད་པ་ནས་ཟེར་བ་རེད། དེ་ནི་ཚེ་རབས་འདིའི་བར་དུ། ཚེ་རབས་འདི་ཟེར་ན་སྐྱེ་བ་འདིའི་བར་དུ། དེ་ནི། སྡིག་པ་བསགས་ན་སྐྱོན་ཡོད་ཀྱི་རེད་པ། སྡིག་པ་བསགས་ན་སྐྱོན་ཡོད་པ་དེ་ངས་ཧ་གོ་མ་སོང་ཟེར་བ་རེད། ད་ག་ནང་བཞིན་ཚེ་རབས་གཞན་དག་ཏུ་ཟེར་ན་སྐྱེ་བ། ཚེ་རབས་གཞན་ཟེར་ན་སྐྱེ་བ་གཞན་དག་ ཚེ་རབས་གཞན་དག་དཔེར་ན་སྐྱེ་བ་སྔོན་མ་ལ་སོགས་པའི་གནས་སྐབས་སུ་ཡང་གང་ཟག་བདག་གིས་སྡིག་པ་བྱས་བཞག་པ་ཡིན་ན་སྐྱོན་ཡོད་པ་མ་འཚལ་ཟེར། མ་འཚལ་ཟེར་ཧ་མ་གོ་བ་རེད། སྡིག་པ་བྱས་ལ་སྐྱོན་ཡོད་པ་ངས་ཧ་གོ་ཡོད་མ་རེད་ཟེར་བ་རེད། སྡིག་པ་བྱས་ན་དེ་ནི་སྐྱོན་ཡོད་པ་དེ་ངས་ཧ་མ་གོ་ནས། དེ་ནི་རང་གིས་དངོས་སུ་སྡིག་པ་མང་པོ་བགྱིས་པ་རེད་ཟེར། རང་གིས་དངོས་སུ་སྡིག་པ་མང་པོ་བསགས་བསྡད་པ། སྡིག་པ་མང་པོ་བསགས་སོང་བ་རེད་ཟེར་བ། སྡིག་པ་མང་པོ་བསགས་པ་ཡིན་མཁན། ཨ་ནི། སྡིག་པ་བྱས་པ་ཡིན་ན་སྐྱོན་ཡོད་པ་ཧ་མ་གོ་དུས་མི་གཞན་དག་ལ་ཁྱོད་བྱེད་རོགས་བྱེད་ཟེར་ནས། མི་གཞན་དག་ལ་སྐུལ་མ་བྱས་པའི་སྒོ་ནས་ཡང་བྱས་ཙང་མི་གཞན་ལ་སྡིག་པ་བགྱིད་དུ་སྩལ་པ་ཟེར། མི་གཞན་དག་ལ་ཡང་སྡིག་པ་བྱེད་བཅུག་པ། ད་སྡིག་པ་བྱས་ན་སྐྱོན་ཡོད་པ་ཧ་མ་གོ་དུས་དེ་རང་གིས་བྱས་མི་ལ་ཡང་བྱེད་བཅུག་གི་ཡོད་རེད་བ། འོ་དེ་དང་། དེ་རེད། དེ་ད་ག་ནང་བཞིན། དེ་ནས་གཏི་མུག་འཁྲུལ་པས་ཟེར་ན། གཏི་མུག་འཁྲུལ་པས་ཟེར་ན། དེ་ནས་གཏི་མུག་འཁྲུལ་པ་ཟེར་ན་དེ་རེད། མི་ཤེས་པའི་རྨོངས་པ་ཤུགས་ཆེན་པོ་ཡོད་པ་དེ་གིས་བདག་ནོན་ཟེར། ཁོས་ང་མར་མནན་ནས་ཟེར་བ་རེད། ནོན། བདག་ནོན་ཟེར་ན་ཁོའི་དབང་དུ་ཤོར་ནས་ཟེར་བ་རེད། རང་དབང་གཏི་མུག་འཁྲུལ་པ། དེ་ནས་ཤུགས་ཆེན་པོ་དེའི་འོག་ལ་ངའི་རང་དབང་འདྲ་པོ་དེ་ཤོར་བ་རེད་ད། དེ་བདག་ནོན་པ་བཙན་གནོན་ཟེར་དུ་གཅིག་པ་རེད། བཙན་གནོན་ཟེར་བཙན་པོ་མར་མནན་ཡོང་བ་ནང་བཞིན་རོ། བཙན་གནོན་བྱས་པ་ནི་རྒྱ་མིས་བཙན་གནོན་ཟེར་བ་ནང་བཞིན་གྱི་དེ་དེ་རོ། དེ་གཏི་མུག་འཁྲུལ་པས་ཟེར་ན་མི་ཤེས་མ་རིག་པ། དེ་ནས་སྐྱོན་ཤུགས་ཆེན་པོ་ཡོད་པ་དེའི་འོག་ལ་དེ་ནས་བདག་ནོན་ཟེར་ང་རང་ཤོར་ནས་ཟེར་བ་རེད། དེ་ཁོའི་དབང་ཆ་འདྲ་པོ་དེ་ཁོ་ལ་ཤོར་སོང་བ་རེད། དབང་ཆ་འདྲ་པོ་དེ་ཁོ་ལ་ཤོར་སོང་དུས། དེ་ནས་རྗེས་སུ་ཡི་རང་ཟེར། རྗེས་སུ་ཡི་རང་ཟེར་ནམ་རྒྱུན་བཤད་པའི་རྗེས་སུ་ཡི་རང་དེ་མ་རེད། ད་རེས་དགའ་བ་རེད། དགའ་བ། སེམས་ཀྱི་དགའ་བ་ཙམ་རེད། གཞན་གྱིས་སྡིག་པ་བྱས་པ་ལ་སེམས་ཀྱི་དགའ་བ་བྱས་སོང་རེད། ད་གཞན་དག་གིས་སྡིག་པ་བྱས་པ། གཞན་དག་གིས་དེ་ནས་འབུ་བསད་པ་དང་སྲོག་བཅད་པ་དང་ད་ག་ནང་བཞིན་འབུ་བསད་པ་ལ་སོགས་སྲོག་བཅད། ཨ་ནི་རྐུ་མ་བརྒྱབ་པ་ལ་སོགས་པའི་འཕྲོག་བཅོམ་དེ་འདྲ་བྱས་དུས་ཡག་པོ་རེད་བསམ་སེམས་ཀྱི་དགའ་བ་ཡང་གང་སྐྱེས་པ། སེམས་ཀྱི་དགའ་བ་ཡང་བྱེད་ཀྱི་རེད་བ། གཞན་དག་གིས་སྡིག་པ་བྱས་པ་ལ་ང་ཚོ་དགའ་གི་རེད་བ། དཔེར་ན། ཨ་མི་རི་ཀས་ཨི་རག་ལ་དམག་རྒྱབ་འགྲོ་དུས་སྒང་ལ་དགའ་མཁན་ག་ཚོད་ཡོད་རེད་དེ། འདི་ཚོ་ཐམས་ཅད་གཏི་མུག་མུན་པས་བདག་ནོན་ཏེ་ཟེར་ཆགས་སོང་བ་རེད། མི་ཤེས་མ་རིག་པའི་དབང་དུ་ཤོར་ནས་དེ་ནས་ཨ་མི་རི་ཀས་ཨི་རག་ལ་དམག་རྒྱབ་དུས་ཨ་མི་རི་ཀའི་ཕྱོགས་གཏོགས་མི་མང་ཐམས་ཅད་དགའ་བསྡད་ཀྱི་ཡོད་རེད། དེ་ལ་རྗེས་སུ་ཡི་རང་ཟེར་གྱི་འདུག་བ། ནམ་རྒྱུན་བཤད་པའི་རྗེས་སུ་ཡི་རང་དེ་མ་རེད། དཔེར་ན་ང་ཚོ་ཡན་ལག་བདུན་གྱི་ནང་རྗེས་སུ་ཡི་རང་དེ་མ་རེད་དེ། ད་རེས་དགའ་བ་ཙམ་ལ་རྗེས་སུ་ཡི་རང་ལབ་བཤད་པ་རེད། བྱས་ཙང་གཏི་མུག་འཁྲུལ་པས་བདག་ནོན་ཏེ་ཟེར། མི་ཤེས་མ་རིག་པ་ཤུགས་ཆེན་པོ་ཡོད་པ་དེའི་བཙན་གནོན་གྱི་འོག་ལ་ང་རང་སླེབས་ནས་དེ་ངའི་རང་དབང་འདྲ་ཁོ་ལ་ཤོར། དབང་ཆ་མེད་པ་ཡིན་དུས་དེ་ནི་མི་གཞན་དག་གིས་སྡིག་པ་སྣ་ཚོགས་བྱས་པ་ལ་རྗེས་སུ་ཡི་རང་སེམས་ཀྱི་དགའ་བ་བགྱིས་པ་རེད། དགའ་བ་བགྱིས་པའི་ནོངས་པ་ཟེར་ན་སྐྱོན་རེད། སྐྱོན་དེ་ནི་མཐོང་བགྱིས་ནས་ད་ངས་ཧ་གོ་སོང་ཟེར་བ་རེད། མཐོང་བགྱིས་ནས་ད་ངས་ཧ་གོ་སོང་། དཔེ་མི་སྲིད་ཀྱི་ད་སེམས་ལ་འགྱོད་པ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཟེར་བ་རེད། བྱས་ཙང་བསམ་པ་ཐག་པས་ཟེར་ན་སེམས་གཏིང་ནས་ཟེར་བ། སེམས་གཏིང་ནས་མགོན་པོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁྱེད་རྣམས་ལ་བཤགས་ཟེར་དུས་ད་ཁྱེད་ཚོའི་མདུན་ལ་ང་ལ་ཡོད་ཟེར་ནས་ལབ་ཞིང་ངས་སྦས་ཀྱི་མེད། སྦས་ཀྱི་མེད། སྟོན་བཞག་གི་ཡིན་ཟེར་བ་རེད། འདི་བཤགས་ཟེར་དེ་དེ་རེད། མི་འཆབ་བོ་མི་སྦེད་དོ་ཟེར་དེ་རེད་བ། ད་ངས་མི་བཤགས་ཟེར་དེ་དེ་ངས་ཁྱེད་ཚོའི་མདུན་ལ་སྦས་ཀྱི་མེད། ད་ཁ་གསང་ནས་ལབ་ཀྱི་ཡིན་ཟེར་བ་རེད། སེམས་གཏིང་ནས་ཁ་ནས་ལབ་པ་ཙམ་སེམས་གཏིང་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁྱེད་རྣམས་ཀྱི་མདུན་དུ་ང་སྔས་མ་འདི་འདྲས་བྱས་པའི་སྡིག་ཅན་ཡིན། དེ་ནས་ཁ་གསང་ནས་ཁ་གསལ་པོ་བྱས་ནས་སེམས་གཏིང་ནས་ལབ་བཞག་གི་ཡིན་ཟེར་བ་རེད། མཐོལ་ཞིང་བཤགས་ན། མཐོལ་ཞིང་བཤགས་པ་ད་མཐོལ་བ་ར་ཁ་ནས་མར་མཐོལ་སོང་བ་རེད། ཁ་ནས་མཐོལ་བ་རེད་བ། བྱས་ཙང་འདི་འདྲས་རེད། བྱས་ཙང་འདི་གི་ད་མདོར་ན་སུན་འབྱིན་པའི་སྟོབས་ཟེར་ཏེ་སྔར་བྱས་པའི་སྡིག་པ་ལ་འགྱོད་པ་དེ་ལ་ཟེར་གྱི་རེད་བ། སུན་འབྱིན་པའི་སྡིག་པ་བཤགས་པའི་ཐབས་ལ་སྟོབས་བཞི་ཡོད་རེད་བ། སྟོབས་དང་པོ་སུན་འབྱིན་པའི་སྟོབས་ཟེར་ཏེ་སྡིག་པ་བྱས་པ་ལ་འགྱོད་པ། རྟེན་གྱི་སྟོབས་ཟེར་ན་དེ་སྐྱོབ་ནུས། སྡིག་པ་དེ་སྐྱོབ་ནུས་མཁན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ནི་དཔང་པོར་བསྟེན་པ། དེ་ནས་དེ་གཉེན་པོའི་སྟོབས་ཟེར་ན་དེ་རྟེན་གྱི་སྟོབས། གཉེན་པོའི་སྟོབས་ཟེར་ན་དེ་ནི་སྡིག་པ་བཤགས་པའི་ཐབས་ཡིག་བརྒྱ་འདོན་པ་ལ་སོགས་པའི་དགེ་བ་སྒྲུབ་པ། དེ་ནས་ཉེས་པ་ལས་ལྡོག་པའི་སྟོབས་ཟེར་ན་དེ་ནི་ཕྱིན་ཆད་སྲོག་ལ་བབ་ན་ཡང་སྡིག་པ་བྱེད་ཀྱི་མིན་བསམ་པའི་དམ་བཅའ་དེ་རེད། ད་ད་རེས་དང་པོ་དེ་དང་པོ་དེ་ཡིན་པ་ཡིན་དུས་བསམ་པ་ཐག་པས་མགོན་ལ་བཤགས་ཟེར་ན་བསམ་པ་ཐག་པས་སེམས་སྙིང་ཐག་པ་ནས། སེམས་སྙིང་ཐག་པ་ནས་ཨ་ནི་མགོན་པོ་རྫོགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁྱེད་རྣམས་ཀྱི་མདུན་དུ་བཤགས་ཟེར། ངས་ང་རང་ལ་ཡོད་པའི་སྐྱོན་དེ་ཚོ་ཐམས་ཅད་འདི་དང་འདི་འདྲ་བོ་ཅིག་ཡོད། ད་ ད་ང་འགྱོད་པ་ཆེན་པོ་ཅིག་ཡོད་ཟེར་ཁྱེད་རྣམས་ཀྱི་མདུན་ལ་ཞུ་གི་ཡིན། ངས་སྦས་ཀྱི་མེད་ཞེས་པའི་དོན་དག་རེད། འདི་གི་དེ་ནས་སྡིག་པ་བཤགས་པའི་ཚུལ་སྤྱིར་བསྟན་པ་ཟེར་དེ་རེད། ད་གཉིས་པ། ཡུལ་མཆོག་ལ་བརྟེན་པའི་སྡིག་པ་ཁྱད་པར་དུ་བཤགས་པའི་ཚུལ་ཟེར་དེ་རེད་བ། བདག་གིས་དཀོན་མཆོག་གསུམ་དང་ནི། ཕའམ་བླ་མ་གཞན་དག་ལ། ཉོན་མོངས་ཀུན་ནས་ལུས་དང་ངག་ཡིད་ཀྱིས་གནོད་བགྱིས་གང་ལགས་དང་། ཉེས་པ་དུ་མས་རྐྱེན་བྱས་པའི། སྡིག་ཅན་བདག་གི་སྡིག་པ་ཤིན་ཏུ་མི་བཟད་བགྱིས་པ་དང་། ཐམས་ཅད་འདྲེན་པ་རྣམས་ལ་བཤགས་ཟེར་ཞེས་པ་སྟེ་ཟེར། ད་གང་ཟག་བདག་གིས་ཟེར་བ་རེད། གང་ཟག་བདག་གིས་དཀོན་མཆོག་གསུམ་ལ་བརྟེན་ནས། དཀོན་མཆོག་གསུམ་ལ་བརྟེན་པའི་སྡིག་པ་ཡང་མང་པོ་བསགས་ཡོད་རེད་ཟེར་བ་རེད། སངས་རྒྱས་དཀོན་མཆོག་ལ་མ་དད་པ་བྱས་ན། དེ་སངས་རྒྱས་དཀོན་མཆོག་ལ་བརྟེན་པའི་སྡིག་པ་རེད། ཆོས་དཀོན་མཆོག་ལ་མ་གུས་པ་བྱས་པ་ཡིན་ན་ཆོས་དཀོན་མཆོག་ལ་དེ་ནས་བརྟེན་པའི་སྡིག་པ་རེད་དེ་བ་རེད། དགེ་འདུན་དཀོན་མཆོག་ལ་དཔེར་ན་ཞལ་ཟས་ཡག་པོ་མ་ཕུལ་བ་ལྟ་བུ། ཁ་ལག་ཡག་པོ་མ་སྤྲད་པ་ལྟ་བུ། ཨ་ནི་དུག་ལོག་ཡག་པོ་མ་ཕུལ་བ་ལྟ་བུ། ད་དུང་མ་ཕུལ་བའི་སྟེང་དུ་དེ་ནས་ཚིག་སྡུག་ཅག་འདྲ་ལབ་ནས། དགེ་སྦྱོང་མགོ་བྲེགས་ཁྱེད་རྣམས་དེ་ནས་སྡེར་ཚུགས་མེད་པར་དེ་ནས་འགྲོ་གིན་འདུག་ཟེར་འདྲ་བོ་ཅིག་ལབ་བཞག་པ་ཡིན་ན་དེ་དགེ་འདུན་དཀོན་མཆོག་ལ་བརྟེན་པའི་སྡིག་པ་བསགས་པ་རེད། མདོར་ན་དེ་ནས་དཀོན་མཆོག་གསུམ་ལ་བསགས་པའི་སྡིག་པ་དེ་འདྲ་ཡོད་རེད་ཟེར་བ་རེད། སྡིག་པ་དེ་ཚོ་དང་། ད་ཡང་ཕ་ལ་བརྟེན་ནས་བསགས་པའི་སྡིག་པ། མ་ལ་བརྟེན་ནས་བསགས་པའི་སྡིག་པ། བླ་མ་དེ་མཁན་པོ་དང་སློབ་དཔོན་ལ་བརྟེན་ནས་བསགས་པའི་སྡིག་པ། དེ་ལས་གཞན་ཡང་ད་མཆོད་པ་ཕུལ་འོས་པ་ཕྱག་འཚལ་འོས་པའི་སྐྱེས་བུ་ཡོན་ཏན་ཅན་གང་དང་གང་ལ་བསགས་པའི་སྡིག་པ་མང་པོ་ཡོད་རེད་ཟེར་བ་རེད། མང་པོ་ཡོད་རེད་ཟེར་བ་རེད། ད་ནང་བཞིན་གོང་དུ་བཤད་པ་དེ་ལས་གཞན་དུ་གྱུར་པ་ལ། དེ་ནས་ཉོན་མོངས་ཀྱི་སྒོ་ནས་ཟེར་ན་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་ཀྱི་སྒོ་ནས། སྤྱིར་བཏང་ཉོན་མོངས་པའི་སྒྲིབ་པ། ཉོན་མོངས་ཟེར་ན་ཉོན་མོངས་པའི་སྒྲིབ་པ་ཟེར་གྱི་འདུག་བ། ཉོན་མོངས་ཟེར་ན་སྡུག་བསྔལ་རེད། དེ་ནས་གཙོ་བོ་སྡུག་བསྔལ་ལས་ཐར་བ་ལ་ཉོན་མོངས་པའི་སྒྲིབ་པ་ཟེར་ན་དེ་ཉོན་མོངས་ཟེར་ན་ཉོན་མོངས་པའི་སྒྲིབ་པའི་ཉོན་མོངས་དེ་རེད། བྱས་ཙང་ཉོན་མོངས་ཟེར་ན་སྡུག་བསྔལ་རེད་བ། གཙོ་བོ་སྡུག་བསྔལ་ལས་ཐར་བ་ལ་བར་ཆད་བྱེད་མཁན་གྱི་སྐྱོན་དེ་ལ་ཉོན་མོངས་པའི་སྒྲིབ་པ་ཟེར། སྒྲིབ་ཟེར་ན་བར་ཆད་བྱེད་པའི་དོན་དག་རེད་བ། དེ་ནས་ད་ཉོན་མོངས་ཟེར་ན་འདོད་ཆགས་ཞེ་སྡང་ལ་འདོད་ཆགས་ཞེ་གཏི་མུག་གི་སྒོ་ནས་ཨ་ནི་ལུས་ཀྱི་གནོད་པ་ཡང་བྱས་ཡོད་རེད། ཕ་དང་མ་བླ་མ་ལ། ངག་གི་གནོད་པ་ཡང་བྱས་ཡོད་རེད། ཡིད་ཀྱི་གནོད་པ་ཡང་བྱས་ཡོད་རེད། མདོར་ན་ལུས་དང་ངག་དང་ཡིད་ཀྱི་གནོད་པ་གང་གནོད་པ་བྱས་པ་གང་ལགས་པ་ཟེར་ན་ལགས་ཟེར་ཏེ་གང་ཡིན་པ། ལགས་ཟེར་ཏེ་ཡིན་པའི་དོན་དག་རེད། དེ་ནས་ད་ལྟ་གཙང་པ་དེ་ཚོ་གི་ལགས་ལགས་མང་པོ་ལབ་དུས་ཡིན་ཡིན་ཞེས་དོན་དག་རེད། ལགས་ལགས་ཟེར་ལབ་དུས་ཡིན་ཡིན་ཟེར་བའི་དོན་དག་རེད། ཅི་བྱས་ལགས་ལགས་ཟེར་ཅི་བྱས་སོང་ཡིན་ཟེར་ལགས་ཟེར་དུས་འོ་དེ་ནི་ལགས་ཟེར་ནི་ཡིན་པའི་དོན་དག་རེད་བ། གང་ལགས་པ་ཟེར་གང་ཡིན་པ་དེ་ཚོ་དང་། ད་ནང་བཞིན་ཉེས་པ་དུ་མས་སྐྱོན་ཆགས་པས་ཟེར་ན་ཉེས་པ་དུ་མས་སྐྱོན་ཆགས་པ་ཟེར་ན། སྐྱོན། ཉེས་པ་ཟེར་ན་སྐྱོན། དུ་མ་ཟེར་ན་མང་པོ། སྐྱོན་ཆགས་པ་ཟེར་ན། དེ་ནི། སྐྱོན་ཆགས་པ་ཟེར་ན་སྐྱོན་མང་པོ་སྤུངས་ནས་ཡོད་དེ་མཁན་ཟེར་བ་རེད། ཉེས་པ་དུ་མས་སྐྱོན་ཆགས་པ་ཟེར་ན་སྐྱོན་བསམ་གྱིས་མི་ཁྱབ་པ་ཨ་ནི་ཡོད་ནས་སྐྱོན་ཅན་དུ་གྱུར་སོང་བ། ད་འདི་རེད་བ། ཉེས་པ་དུ་མས་སྐྱོན་ཆགས་པ། སྐྱོན་ཅན་དུ་གྱུར་སོང་བ། སྐྱོན་ཆགས་པ་དང་སྐྱོན་ཅན་དུ་གྱུར་སོང་བ། སྐྱོན་བསམ་གྱིས་མི་ཁྱབ་པའི་ཡོད་པའི་སྒོ་ནས་སྐྱོན་ཅན་དུ་གྱུར་སོང་བས། ཨ་ནི་སྡིག་ཅན། སྡིག་པ་ཆེན་པོ་ཡོད་མཁན་གྱི་གང་ཟག་དག་གིས། དེ་ནི་སྡིག་པ་གང་བགྱིས་པ་དེ་དག་སྡིག་པ་གང་བསགས་པ། དེའང་སྡིག་པ་དང་ལམ་སང་མ་བཤགས་ན་ནི། ཤིན་ཏུ་མི་བཟད་ཟེར། སྐྱེ་བ་ཕྱི་མ་ལ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་འགྲོ་བཅུག་མཁན་ཡིན་པ། དེ་འདྲའི་སྡིག་པ་གང་བགྱིས་པ་དེ་ཐམས་ཅད། འདྲེན་པ་ཟེར་ན་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་འདྲེན་པ་ཟེར་དགོས་རེད། དེ་ནི་སེམས་ཅན་ནི་འཁོར་བ་ནས་ཐར་པའི་ས་ལ་ཁྲིད་འགྲོ་གི་ཡོད་རེད། དེ་འདྲེན་པ་རེད། ཁ་ལག་འདྲེན་པ་ཟེར་ན་ཁ་ལག་སྤྲད་མཁན་དེ་རེད་བ། དེ་ནི་འདྲེན་པ་རྫོགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་བཤགས་ཟེར་ན། འོ་དེ་ནི་ངས་ཁྱེད་རྣམས་ཀྱི་མདུན་དུ་གང་བྱས་ཟེར་བའི་སྡིག་པ་དེ་ཚོ། ད་ཡུལ་མཆོག་ལ་བརྟེན་པའི་སྡིག་པ་དེ་ཚོ་སེམས་ཀྱིས་མ་སྦས་པར་ཁ་གསང་ནས་ང་ལ་དེ་འདྲ་ཡོད་བྱས་པ་ལ་འགྱོད་པ་ཤུགས་ཆེན་པོ་འདུག་ཟེར། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་མདུན་དུ་ཞུས་སོང་བ་རེད། ཞུ་བ་ཕུལ་བ་རེད་བ། ཞུ་བ་རེད། འོ་དེ་འདྲ་ལ་ཨ་ནི་དེ་ཟེར་དགོས་རེད་ཟེར་དགོས་རེད། ད་དུས་ཚོད་བཞག་ཟིན་ཏེ།